སྡོམ་བཤད་པའི་སྐབས་སུ། དུས་དང་བཅས་གཞིར་མཚན་ཉིད། དུས་ལྟར་བཅས་གཞིར་ཉེར་ལེན་དང་མཚན་ཉིད་དེའི་རྣམ་གཞག་དང་ཟེར་ནས། དེ་ནས་ཆོས་མངོན་པ་ཀུན་བཏུས་ཀྱི་མཚན་ཉིད་ཀུན་ལས་བཏུས་པའི་ཡན་ལག་རྒྱས་བཤད་བྱེད་པའི་སྐབས་སུ། དང་པོ། དེ་ནས་ངོ་བོ་ཕྱིན་པ་རེད། གྲངས་ངེས་ཕྱིན་པ་རེད། ཉེར་ལེན་ཕྱིན་པ་རེད། ད་གསུམ་པ་སོ་སོའི་མཚན་ཉིད་ལ་ཟེར་དེ་རེད། འདིའི་སྐབས་སུ་འགྲེལ་པའི་སྐབས་སུ། མཚན་ཉིད་ཀྱི་སྤྱི་དོན་ལ་ཟེར་ན་ས་བཅད་གསུམ་དུ་འདི་དགོས་ཡོད་མ་རེད། ས་བཅད་ལ་དགོས་ཡོད་མ་རེད། དེ་ནི་ང་ཚོ་ས་བཅད་འགོ་ཚུགས་དུས་གཞུང་དོན་ལ་ཟེར་ཆོག་དེ་ནས་མར་ས་བཅད་གསུམ་དགོས་རེད། གཞུང་ཨ་ནི་གཞུང་དོན་ལ་ཟེར་ན་གཞུང་དོན་ལ་སོ་སོའི་མཚན་ཉིད་དགུ་འདུག་ད་བཞི་པ་སོ་སོའི་མཚན་ཉིད་དེ་བཞི་པ་དེ་འདི་རེད། དུས་དང་བཅས་གཞིར་ཉེར་ལེན་དང་། མཚན་ཉིད་དེའི་རྣམ་གཞག་དང་ཟེར་ན་ད་མཚན་ཉིད་ཟེར་དེ་རེད། དེ་སོ་སོའི་མཚན་ཉིད་ལ་ཟེར་ན། སོ་སོ་ཟེར་དུས་ད། ཕུང་པོ་ཁམས་སྐྱེ་མཆེད་སོ་སོ་ཟེར་གི་རེད། སོ་སོའི་མཚན་ཉིད་ལ། ཨ་ནི་ཕུང་པོའི་མཚན་ཉིད་བཤད་པ། ཁམས་ཀྱི་མཚན་ཉིད་བཤད་པ། སྐྱེ་མཆེད་ཀྱི་མཚན་ཉིད་བཤད་པ་དང་གསུམ་ལས། དང་པོ། ཨ་ནི་ཕུང་པོའི་མཚན་ཉིད་བཤད། ཕུང་པོའི་མཚན་ཉིད་བཤད་པ་ལ་ལྔ་ཡོད་རེད། ག་རེ་ཟེར་ན་ཕུང་པོ་ལ་ལྔ་ཡོད་པ་ཡིན་དུས་ཨ་ནི་མཚན་ཉིད་ཀྱི་ལྔ་བཤད་དགོས་རེད་བ། དཔེར་ན་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་ཤེས་ཀྱི་ཕུང་པོ་ཟེར་ན་ད་ཕུང་པོ་ལྔ་ཡོད་རེད། མཛོད་ནང་ལ་ཕུང་པོ་ཟེར་ན་མང་པོ་སྤུངས་པའི་དོན་ལ་བཤད་ཀྱི་རེད། འདིའི་སྐབས་སུ་རེད་མདའ་བའི་འགྲེལ་བའི་ནང་ལ་ནི་ཕུང་པོ་ཟེར་ན་ནི་སེམས་ཀྱིས་གཅིག་ཏུ་བསྡོམས་བཞག་པ་ལ་ཨ་ནི་ཕུང་པོ་ཟེར་གྱི་རེད་ཟེར་འདུག་ད་གང་ལྟར་གཟུགས་ཡོད་ཚད་ཐམས་ཅད་སེམས་ཀྱིས་གཅིག་ཏུ་བསྡོམས་བཞག་པ་ལ་གཟུགས་ཀྱི་ཕུང་པོ་ཟེར་གྱི་རེད། ད་ལྟ་ང་ཚོ་བཤད་དེ་ད་ཕུང་པོ་ལྔ་ཡིན་ན་དང་པོ་གཟུགས་ཀྱི་ཕུང་པོ་བཤད་པ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་རེད། གཟུགས་ཀྱི་ཕུང་པོའི་མཚན་ཉིད་ཅི་ཞེ་ན་ཟེར་བ། ད་གཟུགས་ཀྱི་ཕུང་པོའི་མཚན་ཉིད་ཅི་ཞེ་ན་ཟེར་དུས། ཕུང་པོ་ལ་ལྔ་བཤད་པ་ཡིན་དུས་དེའི་ནང་ནས་གཟུགས་ཀྱི་ཕུང་པོ་ཟེར་བ་དེ་གི་ཨ་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་པོ་དེ་ད་ག་རེ་རེད་ཟེར་སྐད་ཆ་དྲིས་པ་རེད། དྲི་བ། ཨ་ནི་ད་ལན་ཞེས་པ་རེད་བ། གཉིས་པ་ལན། ལན་ལ་མདོར་བསྟན་རྒྱས་བཤད་གཉིས་ཡོད་རེད། མདོར་བསྟན་པ་དང་རྒྱས་པར་བཤད། ད་གཉིས་པ། ལན་བཤད་ཡོང་དུས་གོང་ལ་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པ་ན་དང་པོ་མདོར་བསྟན་པ་ནི་ཟེར་བ། གཟུགས་སུ་ཡོད་པ་རྣམ་པ་གཉིས་ཀྱིས་གཟུགས་སུ་ཡོད་པའི་མཚན་ཉིད། རེག་པས་གཟུགས་སུ་ཡོད་པ་དང་ཡུལ་ལྕེ་བས་གཟུགས་སུ་ཡོད་པའོ། དེ་མདོར་བསྟན་ལན་མདོར་བསྟན་པ་རེད། ད་གཟུགས་སུ་ཡོད་པ་རྣམ་པ་གཉིས་ཀྱིས་གཟུགས་སུ་ཡོད་པའི་མཚན་ཉིད་དེ། ད་བསྟན་ཡིན། ཨ་ནི། གཟུགས་ཟེར་མཁན་དེ་གི་གཟུགས་འདི་གཟུགས་ད་འདི་གཟུགས་རེད་ལབ་བཞག་ན། ལབ་རིན་ཆོག་པའི་དོན་རྣམ་པ་གཉིས་ཀྱི་ཐོག་ནས་གཟུགས་ཟེར་མཁན་དེ་ཏག་ཏག་མ་ནོར་བ་བཤད་ཐུབ་ཀྱི་རེད་ཟེར་བ་རེད། དེ་དོན་དག་ཞིག་གཟུགས་སུ་ཡོད་པ་རྣམ་པ་གཉིས་ཀྱིས་གཟུགས་སུ་ཡོད་པའི་མཚན་ཉིད་དེ། ཨ་ནི། འདི་དང་འདི་རྣམས་གཟུགས་རེད་ཅེས་ལབ་བཞག་ན། ཨ་ནི་ལབ་རིན་ཆོག་པའི་ལབ་རིན་ད་ལབ་འོས་པ་ལབ་རིན་ཆོག་པའི་དོན་ཚན་རྣམ་པ་གཉིས་ཀྱི་ཐོག་ནས་ཨ་ནི་གཟུགས་ཆ་ཚང་འདྲ་པོ་དེ་ཨ་ནི་བཤད་ཐུབ་ཀྱི་རེད་ཟེར་བ་རེད། འོ་ན་དོན་རྣམ་པ་གཉིས་དེ་ག་རེ་རེད་ཟེར་ན་རེག་པས་གཟུགས་སུ་ཡོད་པ་སྟེ། ཕར་ཚུར་འཕྲད་སོང་ན་སྔར་དང་མ་འདྲེས་པའི་འགྱུར་བ་འགྲོ་མཁན་ཅིག་དེ་ཡང་གཟུགས་ཀྱི་དོན་དག་རེད་ཟེར་བ་རེད། རེག་པས་གཟུགས་སུ་ཡོད་པ་ཟེར་ན། ཕར་ཚུར་འཕྲད་སོང་ན་སྔར་དང་མ་འདྲེས་པའི་འགྱུར་བ་འགྲོ་མཁན་དེ་ལ། དེ་ནི་འགྱུར་བ་འགྲོ་མཁན་དེ་གཟུགས་སུ་ཡོད་པའི་དོན་དག་ཅིག་རེད་ཟེར་བ་རེད། ཨ་ནི་གཉིས་པ་དེ་ཡུལ་ལྕེ་བས་གཟུགས་སུ་རུང་བ་སྟེ། ཨ་ནི་སེམས་ཀྱི་ཡུལ་དུ་ཨ་ནི་བཟོ་ལྟ་འདྲ་མི་འདྲ་སྣ་ཚོགས་ཤར་བ་དེ་ཚོ་ཡང་ཨ་ནི་གཟུགས་ཀྱི་དོན་དག་ཚང་གི་ཡོད་རེད། དེ་ལ་ཡུལ་ལྕེ་བས་གཟུགས་སུ་ཟེར་བ་རེད། ད་རེག་པས་གཟུགས་སུ་ཡོད་པ་ཟེར་དུས་ད་འདི་ཞུས་པ་ནང་བཞིན། ཕར་ཚུར་འཕྲད་འགྲོ་དུས་སྒང་ལ་སྔར་དང་མ་འདྲེས་པའི་འགྱུར་བ་ཅིག་ཆགས་འགྲོ་མཁན་དེ་ཡང་གཟུགས་རེད་ཟེར་བ་རེད། ཨ་ནི་ཡུལ་ལྕེ་བས་གཟུགས་སུ་ཡོད་པ་སྟེ། སེམས་ལ་བཟོ་ལྟ་འདྲ་མི་འདྲ་སྣ་ཚོགས་སུ་ཤར་བ་དེ་ཡང་ཨ་ནི་གཟུགས་རེད། དེ་གཟུགས་ནང་ནས་ཡུལ་ལྕེ་བས་གཟུགས་སུ་ཡོད་པ་ཟེར་དེ་རེད་ཟེར་བ་རེད། བྱས་ཙང་ད་གོང་དུ་གཟུགས་སུ་ཡོད་པ་རྣམ་པ་གཉིས་ཀྱི་གཟུགས་སུ་ཡོད་པའི་མཚན་ཉིད་ཟེར་ན། ད་འདི་ཞུ་བ་ནང་བཞིན་གཟུགས་སུ་རུང་བ། གཟུགས་སུ་འོས་པ། གཟུགས་རེད་ལབ་བཞག་ན་ལབ་རིན་ཆོག་པའི་དོན་ཚན་རྣམ་པ་གཉིས་ཀྱིས་ཨ་ནི་གཟུགས་ཀྱི་མཚན་ཉིད་འདྲ་པོ་དེ་ཆ་ཚང་ཤེས་ཐུབ་ཀྱི་རེད་ཟེར་བ། འོ་ན་གཉིས་པོ་དེ་ག་རེ་རེད་ཟེར་ན། ད་ལབ་རིན་རེག་པའི་གཟུགས་སུ་ཡོད་པ་སྟེ། ཨ་ནི་ཕར་ཚུར་འཕྲད་སོང་ན་ཨ་ནི་སྔར་དང་མ་འདྲེས་པའི་འགྱུར་བ་འགྲོ་མཁན་དེ་གཟུགས་ཀྱི་མཚན་ཉིད་ཀྱིས་ཚང་འགྲོ་གི་རེད། དེ་ལ་ནམ་རྒྱུན་ཆོས་སྐད་འདྲ་པོ་དང་རེག་པའི་གཟུགས་སུ་ཡོད་པ་ཟེར་གི་རེད་ཟེར་བ་རེད། ད་ཡུལ་དཔྱད་པའི་གཟུགས་སུ་ཡོད་པ་ཟེར་ན་ང་ཚོའི་སེམས་ལ་ཨ་ནི་བཟོ་ལྟ་སྣ་ཚོགས་ཤར་ཡོང་གི་རེད། ཤར་ཡོང་གི་རེད། དེ་བཟོ་ལྟ་དེ་ཚོ་ཡང་གཟུགས་རེད་དེ་ཡོད་རེད། དེ་ལ་ནམ་རྒྱུན་ང་ཚོ་ཆོས་སྐད་ནང་ཡུལ་དཔྱད་པའི་གཟུགས་སུ་ཡོད་པ་ཟེར་མཁན་དེ་རེད་ཟེར་གི་རེད། ད་འདི་གི་ལན་མདོར་བསྟན་པ་རེད། ད་འདི་གཉིས་ཀྱི་སྡོམ་བཞག་ན་ཨ་ནི་གཟུགས་ཀྱི་མཚན་ཉིད་ཆ་ཚང་ཚང་འགྲོ་གི་ཡོད་རེད། འདི་གཉིས་སྡོམ་བྱས་ཨ་ནི་སྡོམ་ན་ཨ་ནི་གཟུགས་ཀྱི་མཚན་ཉིད་འདྲ་པོ་དེ་ཆ་ཚང་ཆགས་འགྲོ་གི་ཡོད་རེད། ད་གཉིས་པ། དེ་ནས་ལན་གཉིས་པ་རྒྱས་པར་བཤད་པ་ལ། རེག་པའི་གཟུགས་སུ་ཡོད་པ་རྒྱས་པར་བཤད་པ། ཡུལ་དཔྱོད་པའི་གཟུགས་སུ་ཡོད་པ་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་རེག་པའི་གཟུགས་སུ་ཡོད་པ་རྒྱས་པར་བཤད་པ་ལ་དྲི་བ་དང་ལན་གཉིས་ལས་དང་པོ་དྲི་བ་ནི་ཟེར་བ་རེད། རེག་པའི་གཟུགས་སུ་ཡོད་པ་གང་ཞེ་ན་ཟེར་བ་རེད། ད་དྲི་བ་རེད། ཨ་ནི་རེག་པའི་གཟུགས་སུ་ཡོད་པ་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་གི་རེད་ཟེར་བ་རེད། རེག་པའི་གཟུགས་སུ་ཡོད་པ་གང་ཞེ་ན། རེག་པའི་གཟུགས་སུ་ཡོད་པ་ཟེར་མཁན་དེ་གི་དོན་དག་འདྲ་པོ་དེ་ག་རེ་རེད་ཟེར་བ་རེད། དེ་ནི་ལན་དེ་དྲི་བ་རེད་བ། ད་གཉིས་པ་ལན་བཤད་ཡོང་དུས་སྒང་ལ། ལག་པའི་འདུས་ཏེ་རེག་པས་རེག་ན་གཟུགས་སུ་རུང་བ་སྟེ། གཟུགས། ཕྱི་དང་ནང་གི་གཟུགས་དེ་ཚོ་ཕར་ཚུར་འཕྲད་འགྲོ་དུས་སྒང་ལ་སྔར་དང་མ་འདྲེས་པའི་འགྱུར་བ་འགྲོ་མཁན་ཅིག་རེད། དེ་ཡང་གཟུགས་རེད། ལག་པའི་འདུས་ཏེ་རེག་པས་རེག་ན་གཟུགས་སུ་རུང་བ་སྟེ། ཕྱི་དང་ནང་གི་གཟུགས་དེ་ཚོ་ཨ་ནི་ཕར་ཚུར་འཕྲད་འགྲོ་དུས་སྔར་དང་མ་འདྲེས་པའི་དེ་ནི་འགྱུར་བ་ཅིག་ཡོང་གི་ཡོད་རེད། དེ་ལ་ད་རེག་པའི་གཟུགས་སུ་ཡོད་པ་རེད། བྱས་ཙང་ལག་པའི་འདུས་ཏེ་རེག་པས་རེག་ན་གཟུགས་སུ་རུང་བ་ཟེར། འདི་ཡང་ཨ་ནི་རེག་པའི་གཟུགས་སུ་ཡོད་པ་ཅིག་རེད་ཟེར་གི་རེད། བོང་བ་འདུས་ཏེ་རེག་པ་དང་སྟེ། བོང་བ་ཟེར་ན་ས་རྡོག་རྡོག་དེ་རེད། ཨ་ནི་ད་ས་རྡོག་རྡོག་དེ་ཚོ་ཕར་ཚུར་འཕྲད་འགྲོ་དུས་སྒང་ལ་ཨ་ནི་ཁ་དོག་དང་བཟོ་ལྟ་ལ་སོགས་པ་སྔར་དང་མ་འདྲ་བ་ཅིག་ཐོན་ཡོང་གི་རེད། དེ་ལ་བོང་བའི་འདུས་ཏེ་རེག་པ་ཟེར་བ་དེ་ཡང་རེག་པའི་གཟུགས་སུ་ཡོད་པ་གཅིག་རེད། དབྱུག་པའི་འདུས་ཏེ་རེག་པ་སྟེ། རྒྱུག་པ་ཕར་ཚུར་འཕྲད་འགྲོ་དུས་སྒང་ལ་ཨ་ནི་བཟོ་ལྟ་ལ་སོགས་སྔར་དང་མ་འདྲ་བ་ཅིག་ཆགས་འགྲོ་གི་ཡོད་རེད། དེ་ལ་ཡང་དེ་ཡང་རེག་པའི་གཟུགས་སུ་ཡོད་པ་རེད་ཟེར་བ་རེད། ཁོ་ཁ་སང་འཕྲད་ན་འགྱུར་བ་འགྲོ་གི་ཡོད་རེད། ད་མཚོན་ཆའི་འདུས་ཏེ་རེག་པ་སྟེ། ཨ་ནི་གཟུགས་པོ་དང་མཚོན་ཆ་གཉིས་འཕྲད་སོང་ན། ཨ་ནི་སྔར་དང་མ་འདྲ་བ་འགྱུར་བ་རྨ་ཆགས་པ་འདྲ་པོ། ལུས་དུམ་བུར་གཏུབ་པ་ལ་སོགས་པ་གཞན་སྔར་དང་མ་འདྲ་བའི་འགྱུར་བ་ཅིག་ཆགས་འགྲོ་གི་རེད། འོ་དེ་ཡང་དེ་རེག་པའི་གཟུགས་སུ་ཡོད་པ་རེད་ཟེར་བ་རེད། ཨ་ནི་གྲང་བ་ཟེར། གྲང་བའི་རེག་བྱ་ཨ་ནི་གཟུགས་པོ་ལ་རེག་སོང་ན། སྔར་དང་མ་འདྲ་བའི་འགྱུར་བ་དེ་གཟུགས་པོའི་ནང་གི་སྤུ་ཡར་ལངས་པ་དང་གཟུགས་པོ་འཁྱག་པ་ལ་སོགས་པའི་འགྱུར་བ་ཡོང་གི་རེད་ཟེར་བ་རེད། ད་དེ་རེད་གྲང་བ་དང་། དེ་ཡང་རེག་པའི་གཟུགས་སུ་ཡོད་པ་རེད། ད་ཚ་བ། ཨ་ནི་ཚ་བའི་རེག་བྱ་དེ་ང་ཚོའི་གཟུགས་པོ་ལ་རེག་སོང་ན། གཟུགས་པོ་ལ་ཆུ་བུར་ཐོན་པ་ལྟ་བུ། ཡང་ན་གཟུགས་པོ་མར་དེ་ནས་ཞུ་དཔེར་ན་མེ་དེ་ག་སོ་རེད། མེའི་སྟེང་དུ་མར་བཞག་ན་མར་བཞུར་འགྲོ་གི་ཡོད་རེད། དཔེ་དེ་ནང་བཞིན་གྱི་ཚ་བའི་རེག་བྱ་ཤུགས་ཆེན་པོ་ཞེ་པོ་འགྲོ་ན་ཨ་ནི་མར་བཞུར་བ་ལ་སོགས་པའི་འགྱུར་བ་སྔར་དང་མ་འདྲ་བའི་འགྱུར་བ་ཡོང་གི་རེད་ཟེར་གོ། དེ་ནི་བཀྲེས་པ་དང་སྐོམ་པ་མཉམ་དུ་རེད། དེ་ནི་ཁ་སྐོམ་པ་དང་། བཀྲེས་པ་ཟེར་གྲོད་ཁོག་ལྟོགས་པ་རེད་བ། བཀྲེས་པ་གྲོད་ཁོག་ལྟོགས་པ་རེད། སྐོམ་པ་ཟེར་ཁ་སྐོམ་པ་རེད། ཨ་ནི་ཁ་གྲོད་ཁོག་ལྟོགས། ཁ་ཞེ་པོ་ཅིག་སྐོམ་སོང་ན། དེ་ནི་དེའི་རྐྱེན་གྱིས་དེའི་རེག་བྱ་ཅིག་བཀྲེས་པ་དང་སྐོམ་པའི་དེའི་རེག་བྱ་ཅིག་རེད་བ། བཀྲེས་པ་དང་། ཁ་གྲོད་ཁོག་བཀྲེས་པ་དང་། ཁ་སྐོམ་པ་དང་། ཨ་ནི་ད་འཕྲད་འགྲོ་དུས་ཨ་ནི་གཟུགས་པོ་ཉམ་ཆུང་གཟུགས་པོ་སྐྱོ་བོ་ཆགས་འགྲོ་གི་རེད། དེ་ལ་སོགས་པའི་འགྱུར་བ་ཡོང་གི་རེད་ཟེར་གི་རེད། ཨ་ནི་སྦྲང་བུ་དང་ཤ་སྦྲང་ཟེར། ད་སྦྲང་བུ་ཟེར་ན་ནམ་རྒྱུན་ང་ཚོ་ཁ་ལག་ག་འཁོར་སྡོད་ཀྱི་འདུག་ཤ་སྦྲང་ཟེར་ན་ཤ་སྟེང་ལ་འཁོར་སྡོད་ཀྱི་འབུ་དེ་རེད། ཨ་ནི་སྦྲང་བུ་དང་ཤ་སྦྲང་། ད་ སྦྲང་བུ་དང་ཤ་སྦྲང་ལ་སོགས་པ་རྣམས་ཀྱིས་ཨ་ནི་སོ་བརྒྱབ་བཞག་པ་ཡིན་ན། གཟུགས་པོ་ལ་རྨ་ཐོན་པ། འབུར་ཏོག་ཐོན་པ་ལྟ་བུ། གཟུགས་པོ་སྐྲངས་པ་ལ་སོགས་པའི་འགྱུར་བ་ཡོང་གི་རེད་ཟེར་བ་རེད། དེ་ནས་རླུང་དང་ཉི་མ་མཉམ་དུ་རེད། རླུང་དང་ཉི་མ། ཉི་མའི་འོད་ཀྱིས། རླུང་དང་ཉི་མའི་འོད་ང་ཚོའི་གཟུགས་པོ་ལ་རེག་སོང་ན། འཕྲད་སོང་ན། དེ་ནས་གཟུགས་པོ་ལ་རྨ་ཐོན་པ་ལྟ་བུ། ཨ་ནི་གཟུགས་པོ་ཨ་ནི་སྐམ་པ་ལ་སོགས་པའི་ཨ་ནི་འགྱུར་བ་འགྲོ་གི་རེད་ཟེར་བ་རེད། དེ་བཤད་རོ། ཨ་ནི་དེ་ནི་སྡིག་སྦྲུལ་གྱིས་བསྡུས་ཏེ་རེག་པས་རེག་ན་གཟུགས་སུ་རུང་བའོ་སྟེ། ད་འདི་ཚོ་ཚང་མ་ལ་གོང་དུ་སྦྱངས་པ་རེད། ག་སོ་གཟུགས་སུ་རུང་བ་སྦྱར་བ། བོང་བ་བསྡུས་ཏེ་རེག་པས་རེག་ན་གཟུགས་སུ་རུང་བའོ། དབྱུག་པས་བསྡུས་པས་རེག་ན། རེག་པས་རེག་ན་གཟུགས་སུ་རུང་བའོ། མཚོན་ཆས་བསྡུས་ཏེ་རེག་པས་རེག་ན་གཟུགས་སུ་རུང་བའོ། གྲང་བ་དང་གྲང་བས་རེག་པས་རེག་ན་གཟུགས་སུ་རུང་བའོ། ཚ་བས་རེག་པས་རེག་ན་གཟུགས་སུ་རུང་བའོ། བཀྲེས་པ་དང་སྐོམ་པས་རེག་ན། རེག་པས་རེག་ན་གཟུགས་སུ་རུང་བའོ། སྦྲང་བུ་དང་ཤ་སྦྲང་གིས་རེག་པས་རེག་ན་གཟུགས་སུ་རུང་བའོ། རླུང་དང་ཉི་མ་རེག་པས་རེག་ན་གཟུགས་སུ་རུང་བའོ་ཟེར་ཚང་མ་སྦྱར་རེད། ཅེས་དང་སྡིག་སྦྲུལ་གྱིས་བསྡུས་ཏེ་རེག་པས་རེག་ན་གཟུགས་སུ་རུང་བ་སྟེ། སྡིག་པ་ར་ཉག་གིས་སོ་བརྒྱབ་པ་ལྟ་བུ། དུག་སྦྲུལ་གྱིས་སོ་བརྒྱབ་པ་ལྟ་བུ་དེ་འདྲས་བྱུང་སོང་ན། ཨ་ནི་ཡང་ང་རང་ཚོ་གཟུགས་པོ་ལ་སྔར་དང་མ་འདྲ་བའི་འགྱུར་བ་ཅིག་ཡོང་གི་ཡོད་རེད། བྱས་ཙང་དེ་ཚོ་ཚང་མ་རེག་པའི་གཟུགས་སུ་ཡོད་པ་ཟེར་གྱི་རེད་ཟེར་བ། ད་དོན་མགོ་ལ་ང་ཚོས་རེག་པའི་གཟུགས་སུ་ཡོད་པ་ཟེར་ན་ག་འདྲས་ཟེར་རེད་ཟེར་ན། ཕར་ཚུར་འཕྲད་འགྲོ་དུས་སྒང་ལ་སྔར་དང་མ་འདྲ་བའི་འགྱུར་བ་འགྲོ་མཁན་དེ་ལ་རེག་པའི་གཟུགས་སུ་ཡོད་པ་ཟེར་གྱི་རེད་བ། ཨ་ནི་དེ་ཚོ་ཚང་མ་དཔེར་བརྗོད་རེད། དཔེར་ན། དེ་ནས་ད་གིན་ཞུས་པ་ན་གཟུགས། ཕྱི་ནང་གི་གཟུགས་ཚོ་ཕར་ཚུར་འཕྲད་འགྲོ་དུས་སྒང་ལ་སྔར་དང་མ་འདྲ་བའི་འགྱུར་བ་འབྱུང་གི་ཡོད་རེད། དེ་ལག་པས་བསྡུས་ཏེ་རེག་པས་རེག་ན་གཟུགས་རུང་བ་ཟེར་བ་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་ག་སོ་རེད། ས་རྡོག་རྡོག་དེ་འདྲ་མང་པོ་ཕར་ཚུར་འགྲོ་དུས་ཨ་ནི་སྔར་དང་མ་འདྲ་བའི་ཁ་དོག་གསར་པ་ཐོན་པ་ལྟ་བུ། དེ་ནས་འགྱུར་བ་དེ་འདྲ་ཡོང་གི་ཡོད་རེད། ད་དེ་ལ་སོགས་པ་ཚང་མ་དེ་ནས་རེག་པའི་གཟུགས་སུ་རུང་བ་ཟེར་གྱི་རེད་ཟེར་བ་རེད། ད་ཡུལ་བཅད་པའི་གཉིས། ཡུལ་གཉིས་པ་ད་འདི་བར་དུ་བཤད་ས་རེད། ད་གཉིས་པ་ཡུལ་བཅད་པའི་གཟུགས་སུ་རུང་བ་བཤད་པ་ལ་ཨ་ནི་ཡང་དྲི་བ་དང་ལན་གཉིས་ཡོད་རེད། དང་པོ་དྲི་བ་རེད། ཡུལ་བཅད་པའི་གཟུགས་སུ་ཡོད་པ་གང་ཞེ་ན། ད་འོ་ན་གཟུགས་ལ་གཉིས་ཡོད་པའི་ནང་ནས་ཡུལ་བཅད་པའི་གཟུགས་སུ་ཡོད་པ་ཟེར་བ་དེ་དོན་དག་ག་རེ་རེད་ཟེར་བ་རེད། ཡུལ་བཅད་པའི་གཟུགས་སུ་ཡོད་པ་ཟེར་བའི་དོན་དག་ག་རེ་རེད་ཟེར་དྲི་བ་རེད། དེ་ལ་དེ་ནས་དེ་འདི་བཤད་ཡོང་དུས་སྒང་ལ་ད་དྲི་བ་ད་འདི་གཉིས་པ་ལན་འབྲི་དགོས་ར། འདི་ལན་དེ་ལ་མདོར་བསྟན་རྒྱས་བཤད་གང་ཡང་མེད་རེད། ད་ལན་རང་རེད། གཞན་དག་ལ་ཨ་ནི་དང་པོ་དེ་ཡུལ་བཅད་པའི་གཟུགས་སུ་ཡོད་པ་རེད་བ། ཡུལ་བཅད་པའི་གཟུགས་སུ་ཡོད་པ་ཟེར་ཏེ། ཡུལ་བཅད་པའི་གཟུགས་སུ་ཡོད་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ནས་དྲི་བ་བཏང་བ་རེད། ད་གཉིས་པ་ལན་བཤད་པ། ལན་བཤད་འགྲོ་དུས་སྒང་ལ། གང་ཡུལ་ལ་གཟུགས་འདི་དང་འདིའོ་ཞེས་མཉམ་པར་བཞག་པའམ་ཟེར་འདི་འདུག་འགྲོ་ཡ་རེད། འདི་བ་ལ་མཉམ་དུ་འགྲོ་དགོས་འདུག་ཨ། དེ་ནས་ད་འདི་གང་ཡུལ་ལ་གཟུགས་དང་འདི། གང་ཡུལ་ལ་གཟུགས་འདི་དང་འདིའོ་མཉམ་པར་བཞག་པའི་ཡིད་རྟོག་པ་དང་མཚུངས་པར་ལྡན་པས་བཀྲ་བར་འཛིན་པའོ་ཟེར་ཚར་གཅིག་སྦྱར། ཡང་གང་ཡུལ་ལ་གཟུགས་འདི་ལྟ་བུ་དང་འདི་ལྟ་བུ་ཞེས་མཉམ་པར་མ་བཞག་པའི་ཡིད་རྟོག་པ་དང་མཚུངས་པར་ལྡན་པས་བཀྲ་བར་འཛིན་པའོ་ཟེར་ཚར་གཅིག་སྦྱར་རྒྱུ་རེད། ད་ང་ཚོ་ཁོ་ག་རེ་ཟེར་ན་ཁོས་དྲི་བ་བཏང་བ་རེད་བ། ཡུལ་བཅད་པའི་གཟུགས་སུ་ཡོད་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དྲིས་པ་རེད། ད་ལན་སྤྲད་པ་རེད་བ། ལན་སྡེ་ཚན་འདྲ་གཉིས་སྤྲད་དགོས་རེད། གང་ཡུལ་ལ་གཟུགས་འདི་དང་འདིའོ། འདི་དང་འདིའོ་མཉམ་པར་བཞག་པ། མཉམ་པར་བཞག་པའི་ཡིད་རྟོག་པ་དང་མཚུངས་པར་ལྡན་པས་བཀྲ་བར་འཛིན་པའོ་ཟེར་ཚར་གཅིག་སྦྱར། དེ་ནས་དེའི་མཇུག་ལ་ཡང་གང་ཡུལ་ལ་གཟུགས་འདི་དང་གཟུགས་འདི་ལྟ་བུ་དང་འདི་ལྟ་བུའོ་ཞེས་མཉམ་པར་མ་བཞག་པའི་ཡིད་རྟོག་པ་དང་མཚུངས་པར་ལྡན་པས་བཀྲ་བར་འཛིན་པའོ་ཟེར་གཉིས་བཤད་རྒྱུ་རེད། ད་དེ་ན་དང་པོ་དེ་ང་ཚོ་སྡོམ་ན་སྡོམ་བཞག་འགྲིག་རེད། གང་ཡུལ་ལ་གཟུགས་འདི་དང་འདིའོ་མཉམ་པར་བཞག་པའི་ཡིད་རྟོག་པ་དང་མཚུངས་པར་ལྡན་པས་བཀྲ་བར་འཛིན་པའོ་སྟེ་ཟེར་ཏེ། ཨ་ནི་བུད་མེད་ལྟ་བུ་གཅིག་ཡུལ་བུད་མེད་ལྟ་བུ་གཅིག་ལ་དམིགས་ནས། གཟུགས་ཀེང་རུས་འདི་དང་འདིའོ་ཞེས་མི་སྡུག་པ་ལ་སོགས་པའི་ཏིང་ངེ་འཛིན་ལ་མཉམ་པར་བཞག་པའི་བློ་གིས་ངེས་ཤེས་དང་བཅས་པའི་སྒོ་ནས་འཛིན་པའི་ཡུལ་དེ་ཡང་ཡུལ་བཅད་པའི་གཟུགས་སུ་ཡོད་པ་གི་དཔེར་བརྗོད་ཅིག་རེད་ཟེར་བ་རེད། ད་འདིར་གང་ཡུལ་ལ་གཟུགས་འདི་དང་འདིའོ་ཞེས་ མཉམ་པར་བཞག་པའི་ཡིད་རྟོག་པ་དང་མཚུངས་པར་ལྡན་པས་བཀྲ་བར་འཛིན་པའོ་ཟེར་དུས། དང་པོ་ཡུལ་བུད་མེད་ལྟ་བུ་གཅིག་ལ་དམིགས་ནས། ཨ་ནི་དེ་ནས་ག་སོ་རེད། དེ་ནས་མི་སྡུག་པའི་ཏིང་ངེ་འཛིན་ལ་མཉམ་པར་བཞག་མཁན་གྱི་མཉམ་བཞག་གི་བློ་གིས། འོ་ད་བུད་མེད་འདི་ཀེང་རུས། བུད་མེད་འདི་གི་གཟུགས་འདི་ཀེང་རུས། ཀེང་རུས་འདི་དང་འདིའོ། བཟོ་ལྟ་ཀེང་རུས་འདི་དང་འདིའོ་ཞེས་ངེས་ཤེས་དང་བཅས་པའི་འཛིན་པའི་སྐབས་ཀྱི་བློའི་ཡུལ་དེ། ཨ་ནི་ཡུལ་དཔྱད་པའི་གཟུགས་སུ་རུང་བ་རེད་ཟེར་བ་རེད། དེ་ཡང་བསྐྱར་ཞུས་ན། ཨ་ནི་འདི་འདྲ་བྱས་ན་ཏག་ཏག་ཅིག་དེ་ག་ལེར་འགྲེལ་པའི་ཐོག་ལ་ཞིབ་ཆ་ཞིག་བལྟ་ཤེས་འདུག་ད་འདི་འདྲ་ཅིག་ང་ཚོ་དང་པོ་གོ་བ་གི་ལག་པ་བཟུང་ས་ཅིག་དགོས་ཀྱི་རེད། སྙིང་དོན་འདྲ་པོ་དེ། ཨ་ནི་བྱས་ཙང་འདི་ག་རེ་ཟེར་བ་ཟེར་ན། དང་པོ་ཡུལ་བུད་མེད་ལྟ་བུ་ཅིག་ལ་དམིགས་ནས། དེ་ནི་མི་སྡུག་པ་སྒོམ་མཁན་གྱི་ཏིང་ངེ་འཛིན་གྱི་མཉམ་བཞག་གི་བློས། ཡུལ་བུད་མེད་དེ། དེ་ནི་གཟུགས་ཀེང་རུས་འདི་དང་འདི་ལྟ་བུ་རེད་བཞག་སྙམ་དུ། ཨ་ནི་ངེས་ཤེས་དང་བཅས་པའི་སྒོ་ནས་འཛིན་པའི་སྐབས་ཀྱི་བློའི་ཡུལ་དེ། ཨ་ནི་ཡུལ་དཔྱད་པའི་གཟུགས་སུ་ཡོད་པ་ཟེར་མཁན་དེ་རེད་ཟེར་དགོས་རེད། གཅིག་རེད། ད་གཉིས་པ་དེ་རེད། ད་གཉིས་པ་དེ་ནམ་རྒྱུན་ང་ཚོ་དཀྱུས་མ་དེ་རེད། ད་དཔེར་ན་ང་ཚོ་ནམ་རྒྱུན་དེ་རེད་བ། ག་སོ་རེད། རྣམ་རྟོག་གི་བློ་ལ་ཨ་ནི་མ་ན་ལི་གི་བཟོ་ལྟ་ཤར་སོང་ན། འདི་རེད། འདི་གཅིག་འདི་རེད། ད་གཉིས་པ་དེ་གང་ཡུལ་ལ་གཟུགས་འདི་ལྟ་བུ་འདི་ལྟ་བུ་དང་འདི་ལྟ་བུ་ཞེས་མཉམ་པར་མ་བཞག་པའི་ཡིད་རྟོག་པ་དང་མཚུངས་པར་ལྡན་པས་བཀྲ་བར་འཛིན་པའོ་སྟེ། ད་སྡོམ་གྱི་རེད། གང་ཡུལ་ལ་གཟུགས་འདི་ལྟ་བུ་དང་འདི་ལྟ་བུ་ཞེས་མཉམ་པར་མ་བཞག་པའི་ཡིད་རྟོག་པ་དང་མཚུངས་པར་ལྡན་པས་བཀྲ་བར་འཛིན་པའོ་སྟེ་ཟེར་བ་རེད། ཨ་ནི་ཡུལ་བུད་མེད་ལྟ་བུ་གཅིག་ལ་དམིགས་ནས། དེ་ནི་ཡུལ་བུད་མེད་ལྟ་བུ་གཅིག་ལ་དམིགས། དམིགས་མཁན་གྱི་སེམས་དེ། དེ་ནི་ཏིང་ངེ་འཛིན་ལ་མཉམ་པར་བཞག་པའི་སེམས་དེ་འདྲ་གང་ཡང་མ་ཡིན་པ། ནམ་རྒྱུན་གྱི་ཨ་ནི་སེམས་དཀྱུས་མ་གཅིག་གིས་ཨ་ནི་ད་ཡུལ་བུད་མེད་དེ་གི་བཟོ་ལྟ་འདི་འདྲ་ཅིག་འདུག་མདོག་ཁ་འདི་འདྲ་ཅིག་འདུག་ཨ་ནི་འགྲོ་སྟངས་འདི་འདྲ་ཅིག་འདུག་སྙམ་དུ། ཨ་ནི་ངེས་ཤེས་དང་བཅས་པའི་སྒོ་ནས་འཛིན་པའི་སྐབས་ཀྱི་བློའི་ཡུལ་དེ་ལ། བློའི་ཡུལ་དེ་ཡང་ཡུལ་དཔྱད་པའི་གཟུགས་སུ་ཡོད་པ་ཟེར་མཁན་དེ་རེད་ཟེར་བ། ད་གཉིས་ཕྱིན་པ་རེད་བ། དེ་རེད། འོ་ད་འདི་སྐབས་ད་སྙིང་དོན་དེ་རེད། ཨ་ནི་ད་འདི་ས་བཅད་དང་པོ་དེ་ཨ་ནི་གཟུགས་ཀྱི་ཕུང་པོའི་མཚན་ཉིད་ཆ་ཚང་ཆགས་པ་རེད། ད་མདོར་ན་གཟུགས་ཀྱི་ཕུང་པོ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས། ད་གཟུགས་ཀྱི་ཕུང་པོ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་དུས། ད་སྙིང་དོན་བྱས་ན་ཨ་ནི་ཕར་ཚུར་འཕྲད་སོང་ན། སྔར་དང་མ་འདྲེས་པའི་འགྱུར་བ་འགྲོ་མཁན་ནམ། ཡང་ན་དེ་ནས་བློ་ལ་བཟོ་ལྟ་ཅིག་ཤར་ཡོང་མཁན་གང་རུང་ཡིན་པ་གཞིར་བཞག་ལ། ཨ་ནི་བློ་གི་འདི་ཚོ་ག་ཚོད་ཡོད་ན་ཐམས་ཅད་བློ་ཡིས་གཅིག་ཏུ་བསྡོམས་བཞག་པ་ལ་ཨ་ནི་གཟུགས་ཀྱི་ཕུང་པོ་ཟེར་གྱི་རེད་ཟེར་བ་རེད། ད་གཉིས་པ་ཚོར་བའི་ཕུང་པོ་རེད་བ། གཉིས་པ་ཚོར་བའི་ཕུང་པོ་ལ། ཚོར་བའི་ཕུང་པོའི་མཚན་ཉིད་བཤད་པ་ལ་དྲི་བ་དང་ལན་གཉིས་ཡོད་རེད་བ། ཚོར་བའི་ཕུང་པོའི་མཚན་ཉིད་བཤད་པ་ལ་དྲི་བ་དང་ལན་གཉིས་ལས། དང་པོ་དྲི་བ་རེད། ཚོར་བའི་མཚན་ཉིད་ཅི་ཞེ་ན་ཟེར་བ། ད་ཚོར་བའི་ཕུང་པོའི་མཚན་ཉིད་ག་འདྲ་ཅིག་རེད། ཚོར་བའི་ཕུང་པོ་ཟེར་ན། ཚོར་བའི་ཕུང་པོ་ཟེར་ན་གཞན་དང་མ་འདྲ་བའི་ཁྱད་ཆོས་འདྲ་པོ་ག་རེ་ཡོད་རེད་ཟེར་བ་རེད། དྲི་བ་རེད་བ། ཨ་ནི་ལན་སྤྲད། ལན་ལ་མདོར་བསྟན་རྒྱས་བཤད་གཉིས་ཡོད། མདོར་བསྟན་པ་མྱོང་བའི་མཚན་ཉིད་དེ་ཟེར་ལན། མྱོང་བའི་མཚན་ཉིད་དེ་ཟེར་ལན་མདོར་བསྟན་རེད། མྱོང་བའི་མཚན་ཉིད་དེ་ཟེར་ན། ཨ་ནི་ཚོར་བའི་ཕུང་པོ་ཟེར་ན་དེ་ནི་བདེ་བ་སྡུག་བསྔལ་བཏང་སྙོམས་དེ་ཚོ་མངོན་སུམ་དུ་ཧ་གོ་མཁན་གྱི་སེམས་བྱུང་དེ་ལ་ཟེར་གྱི་རེད་ཟེར་བ་རེད། མྱོང་བའི་མཚན་ཉིད་ཟེར་ན། བདེ་བ་སྡུག་བསྔལ་བཏང་སྙོམས་དེ་ཚོ་ཨ་ནི་མངོན་སུམ་དུ་ཧ་གོ་མཁན་སེམས་བྱུང་དེ་ལ་ཚོར་བ་ཟེར་གྱི་རེད་ཟེར་བ་རེད། དེ་ལན་སྤྲད་པ་རེད། ད་དེ་ནས་གཉིས་པ་རྒྱས་པར་བཤད་པ། ལན་མདོར་བསྟན་རེད་བ། ད་འདི་ད་གཉིས་པ་ལན་རྒྱས་པར་བཤད་པ་ལ། མྱོང་བའི་ངོ་བོ་གང་གིས་དགེ་བ་དང་མི་དགེ་བའི་ལས་རྣམས་ཀྱི་འབྲས་བུ་རྣམ་པར་སྨིན་པ་སོ་སོར་མྱོང་བའོ་ཟེར་རོ། མྱོང་བའི་ངོ་བོ་གང་གིས་ཟེར་ན། ཚོར་བ་ཧ་གོ་མཁན་གྱི་སེམས་དེ་བཤད་ཡོད་པ་རེད། དགེ་བ་དང་མི་དགེ་བའི་ལས་རྣམས་ཀྱི་འབྲས་བུ་རྣམ་པར་སྨིན་པ་ཟེར་ཧ་གོ་ཡས་ཀྱི་ཨ་ནི་ཚོར་བ་དེ་བཤད་ཀྱི་ཡོད་རེད། སོ་སོར་མྱོང་བ་ཟེར་ན་ཧ་གོ་སྟངས་བཤད་ཀྱི་ཡོད་རེད། དེ་བཤད་པ་རེད་བ། བྱས་ཙང་ད་མྱོང་བའི་ངོ་བོ་གང་གིས་ཟེར་ན། མྱོང་བའི་ངོ་བོ་གང་གིས་ཏེ། དེ་ནི་བདེ་བ་དང་སྡུག་བསྔལ་བཏང་སྙོམས་གང་རུང་མངོན་སུམ་དུ་ཧ་གོ་མཁན་སེམས་བྱུང་དེ་ཡིས་ཟེར་བ་རེད། དེ་ནས་དེ་ དགེ་བ་དང་མི་དགེ་བའི་ལས་རྣམས་ཀྱི་འབྲས་བུ་རྣམ་པར་སྨིན་པ་སྟེ། དེ་ནི་དགེ་བ་ཟག་བཅས་ཀྱི་འབྲས་བུ་བདེ་བ་དང་། མི་དགེ་བའི་ལས་ཀྱི་འབྲས་བུ་སྡུག་བསྔལ་དེ་ཚོ་ཟེར་བ་རེད། སོ་སོར་མྱོང་ཟེར་ན་མྱོང་སྟངས་རེད་བ། ཨ་ནི་མ་འདྲེས་པར་འཁྲུག་མ་འགྲོ་བར་ཏག་ཏག་ཁོ་རང་མངོན་སུམ་དུ་ཧ་གོ་ཐུབ་ཀྱི་ཡོད་རེད་ཟེར། དེ་འདྲའི་ཧ་གོ་ཐུབ་མཁན་སེམས་བྱུང་དེ་ལ་ཨ་ནི་ཚོར་བ་ཟེར་གྱི་རེད་ཟེར་བ་རེད། ད་ཅི་མྱོང་བའི་ངོ་བོ་གང་གིས་ཟེར་ན་ད་དེ་སེམས་བྱུང་རང་སེམས་བྱུང་རང་ཤེས་དགོས་རེད། ད་ཚོར་བ་དེ་ཤེས་དགོས་རེད། ཚོར་བ། ད་མྱོང་བའི་ངོ་བོ་གང་གིས་ཟེར་ན་ཧ་གོ་མཁན། དགེ་བ་དང་མི་དགེ་བའི་ལས་རྣམས་ཀྱི་འབྲས་བུ་རྣམ་པར་སྨིན་པ་ཟེར་ན་ཧ་གོ་ཡ། དེ་ནི་སོ་སོར་མྱོང་བ་ཧ་གོ་སྟངས་རེད། བྱས་ཙང་ད་མྱོང་བའི་ངོ་བོ་གང་གིས་ཏེ། བདེ་བ་དང་སྡུག་བསྔལ་བཏང་སྙོམས་གང་རུང་མངོན་སུམ་དུ་ཧ་གོ་མཁན་སེམས་བྱུང་དེ་ཡིས་ཟེར་བ་རེད། དགེ་བ་དང་མི་དགེ་བའི་ལས་རྣམས་ཀྱི་འབྲས་བུ་རྣམ་པར་སྨིན་པ་སྟེ་ཧ་གོ་ཡ། དགེ་བ་ཟག་བཅས་ཀྱི་འབྲས་བུ་བདེ་བ། མི་དགེ་བའི་ལས་རྣམས་ཀྱི་འབྲས་བུ་སྡུག་བསྔལ། དེ་ཚོ་དེ་ནི་འབྲས་བུ་རེད་ལ་རྣམ་སྨིན་ཡང་རེད། འདི་ཚོ་ཚང་མ་སོ་སོར་ཏེ་ཨ་ནི་མ་འདྲེས་པར་ཏག་ཏག་སོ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 ར་ཨ་ནི་མངོན་སུམ་དུ་ཧ་གོ་ཐུབ་མཁན་གྱི་སེམས་བྱུང་དེ་ལ་ཨ་ནི་ཚོར་བའི་ཕུང་ཚོར་བ་ཟེར་གྱི་རེད་ཟེར་བ་རེད། ད་བྱས་ཙང་དེ་ནས་ག་སོ་རེད། བདེ་སྡུག་བཏང་སྙོམས་གསུམ་གང་རུང་མངོན་སུམ་དུ་ཧ་གོ་མཁན་གྱི་སེམས་བྱུང་ཡིན་པ་གཞིར་བཞག་དེ་འདྲ་ག་ཚོད་ཡོད་ན་ཡང་ཚང་མ་བློས་གཅིག་ཏུ་བསྡོམས་བཞག་པ་ལ་ཚོར་བའི་ཕུང་པོ་ཟེར་གྱི་རེད་ཟེར་བ་རེད། དཔེར་ན་ཚོར་བའི་ཕུང་པོ་ཟེར་ན། བདེ་བ་དང་སྡུག་བསྔལ་བཏང་སྙོམས་གསུམ་པོ་གང་རུང་མངོན་སུམ་དུ་ཧ་གོ་མཁན་གྱི་སེམས་བྱུང་། དེ་ལ་ཚོར་བ་ཟེར་གྱི་རེད། འདི་ཚོ་ཚང་མ་དེ་ཚོ་འཛམ་བུ་གླིང་འདི་ནས་ཤེས་བྱའི་ཁམས་ལ་ག་ཚོད་ཡོད་ན་དེ་ཚོ་ཚང་མ་སེམས་ཀྱིས་གཅིག་ཏུ་བསྡོམས་བཞག་པ་ལ་ཨ་ནི་ཚོར་བའི་ཕུང་པོ་ཟེར་གྱི་རེད་ཟེར་གྱི་རེད། འོ་ཚོར་བའི་ཕུང་པོ་རེད། ད་གཉིས་པ་འདུ་ཤེས་ཀྱི་ཕུང་ད་གསུམ་པ་འདུ་ཤེས་ཀྱི་ཕུང་པོ་ར། གསུམ་པ་འདུ་ཤེས་ཀྱི་ཕུང་པོ་གི་མཚན་ཉིད་བཤད་པ་ལ་ཡང་དྲི་བ་དང་ལན་གཉིས་ཡོད་རེད། དྲི་བ་ལན་གཉིས། དང་པོ་དྲི་བ་ནི་ཟེར་བ་དྲི་བ་དེ། འདུ་ཤེས་ཀྱི་མཚན་ཉིད་གང་ཞེ་ན། འདུ་ཤེས་ཀྱི་ཅི་ཞེ་ན་ཟེར་དུས། ཨ་ནི་འདུ་ཤེས་ཀྱི་ཕུང་པོའི་མཚན་ཉིད། འདུ་ཤེས་ཀྱི་ཕུང་པོ་ཟེར་ན་འདུ་ཤེས་ཕུང་པོ་དེ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་གྲུབ་པ་ག་རེ་རེད་ཟེར་བ་ད་མདོར་ན་འདུ་ཤེས་ཀྱི་མཚན་ཉིད་ཅི་ཞེ་ན་ཟེར་ན། འདུ་ཤེས་ཀྱི་ཕུང་པོའི་ཐུན་མོང་མ་ཡིན་པའི་ཁྱད་ཆོས་གྲུབ་པ་ག་རེ་རེད་ཟེར་རྒྱུ་ན་དྲི་བ་རེད། ཨ་ནི་ལན་སྤྲད་དུས་མདོར་བསྟན་པ་དང་། ལན་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པའི་ནང་དང་པོ་ལན་མདོར་བསྟན་པ་རེད། བསྡུས་ཏེ་ཤེས་པར་བྱེད་པའི་མཚན་ཉིད་དེ་ཟེར་ན། ལན་མདོར་བསྟན་རེད། ག་རེ་ཟེར་ན་བསྡུས་ཏེ་ཟེར་ན། དམིགས་རྐྱེན་བདག་རྐྱེན་དེ་མ་ཐག་རྐྱེན་གསུམ་འཛོམས་པ་ལ་བརྟེན་ནས་ཡུལ་གྱི་ཁྱད་པར་ཕྲ་མོ་ཆུང་ངུ་ཆུང་ངུ་དེ་ཚོ་མ་འདྲེས་པར་ཧ་གོ་མཁན་གྱི་ཨ་ནི་སེམས་བྱུང་དེ་ལ་ཨ་ནི་འདུ་ཤེས་ཟེར་གྱི་རེད་ཟེར་གྱི་རེད། ད་བསྡུས་ཏེ་ཤེས་པར་བྱེད་པའི་མཚན་ཉིད་དེ། ད་དམིགས་རྐྱེན་བདག་རྐྱེན་དེ་མ་ཐག་རྐྱེན་གསུམ་འཛོམས་པ་ལ་བརྟེན་ནས་ཨ་ནི་ཡུལ་གྱི་ཁྱད་པར་ཆུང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 ་གང་ཚོད་ཡོད་པ་ཐམས་ཅད་མ་འདྲེས་པར་ཧ་གོ་མཁན་གྱི་སེམས་བྱུང་དེ་ལ་ཨ་ནི་འདུ་ཤེས་ཟེར་གྱི་རེད་ཟེར་བ་རེད། ད་འདི་ལན་མདོར་བསྟན་པ་རེད། ད་འདུ་ཤེས་ཟེར་འདི་རེད། ད་འདི་ནང་ལ་འདུ་ཤེས་ཟེར་འདི་ནམ་རྒྱུན་ད་ག་རང་རེད། འདུ་བྱེད་དེ་གི་མཚན་ཉིད་དེ། འདུ་བྱེད་ཀྱི་གཙོ་བོ་ནི་བཞག་འདུག་མ་གཏོགས་ཚང་མ་བཞག་ཐུབ་མི་འདུག་ད་གང་ལྟར་བསྡུས་ཏེ་ཤེས་པར་བྱེད་པའི་མཚན་ཉིད་དེ་ཟེར། བསྡུས་ཏེ་ཟེར་ན་འཛོམས་པ་རེད་བ། དམིགས་རྐྱེན་བདག་རྐྱེན་དེ་མ་ཐག་རྐྱེན་གསུམ་འཛོམས་པ་ལ་བརྟེན་ནས་ཨ་ནི་ཡུལ་གྱི་ཁྱད་པར་ཆུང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 ་དེ་ཚོ་གང་ཡོད་པ་ཚང་མ་ཧ་གོ་མཁན་གྱི་སེམས་བྱུང་དེ་ལ་ཨ་ནི་འདུ་ཤེས་ཟེར་གྱི་རེད་ཟེར་གྱི་རེད། ད་མདོར་བསྟན། ད་རྒྱས་པར་བཤད་དགོས་རེད་བ། རྒྱས་པར། མཚན་མར་འཛིན་པ་དང་སྐྲག་པར་འཛིན་པའི་ངོ་བོ་གང་གིས་ཇི་ལྟར་མཐོང་བ་དང་ཐོས་པ་དང་བྱེ་བྲག་ཕྱེད་པ་དང་རྣམ་པར་ཤེས་པའི་དོན་རྣམས་ལ་ཐ་སྙད་འདོགས་པའོ་ཟེར། ད་འདི་ལ་འདིའི་སྐབས་སུ་མཚན་མར་འཛིན་པ་དང་ཇི་ལྟར་མཐོང་བ་དང་ཐོས་པ། མཚན་མར་འཛིན་པའི་ངོ་བོ་གང་གིས་ཇི་ལྟར་མཐོང་བ་དང་ཐོས་པ་ཐ་སྙད་འདོགས་པ། མཐོང་ཐོས་པའི་དོན་རྣམས་ལ་ཐ་སྙད་འདོགས་པའོ་ཟེར་གཅིག་སྦྱར། མཚན་མར་འཛིན་པའི་ངོ་བོ་གང་གིས་ཇི་ལྟར་མཐོང་བ་དང་ཐོས་པའི་དོན་རྣམས་ལ་ཐ་སྙད་འདོགས་པའོ་ཟེར་གཅིག་སྦྱར། དེ་ནས་ བཀྲ་བར་འཛིན་པའི་ངོ་བོ་གང་གིས་བྱེ་བྲག་ཕྱེད་པ་དང་རྣམ་པར་ཤེས་པའི་དོན་རྣམས་ལ་ཐ་སྙད་འདོགས་པའོ་ཟེར་གཉིས་སྦྱར་རྒྱུ་རེད། ད་བྱས་ཙང་ད་དང་པོ་མཚན་མར་འཛིན། མཚན་མར་འཛིན་པའི་ངོ་བོ་གང་གིས་ཇི་ལྟར་མཐོང་བ་དང་ཐོས་པའི་དོན་རྣམས་ལ་ཐ་སྙད་འདོགས་པའོ་ཟེར་ཚར་གཅིག་སྦྱར། ཨ་ནི་བཀྲ་བར་འཛིན་པའི་ངོ་བོ་གང་གིས། བཀྲ་བར་འཛིན་པའི་ངོ་བོ་གང་གིས་བྱེ་བྲག་ཕྱེད་པ་དང་རྣམ་པར་ཤེས་པའི་དོན་རྣམས་ལ་ཐ་སྙད་འདོགས་པའོ་ཟེར་ཚར་གཅིག་སྦྱར། གཉིས་སྦྱར་རྒྱུ་རེད། ད་དང་པོ་དེ་ག་རེ་ཟེར་ན། མིག་གི་རྣམ་ཤེས་ཀྱིས། མིག་གི་རྣམ་ཤེས་དང་མཉམ་དུ་སེམས་བྱུང་འདུ་ཤེས་ཡོད་རེད། རྣ་བའི་རྣམ་ཤེས་དང་མཉམ་དུ་སེམས་བྱུང་འདུ་ཤེས་ཡོད་རེད། སྣའི་རྣམ་ཤེས་དང་མཉམ་དུ་སེམས་བྱུང་འདུ་ཤེས་ཡོད་རེད། ལྕེའི་རྣམ་ཤེས་དང་མཉམ་དུ་སེམས་བྱུང་འདུ་ཤེས་ཡོད་རེད། ཨ་ནི་ལུས་ཀྱི་རྣམ་ཤེས་དང་མཉམ་དུ་སེམས་བྱུང་འདུ་ཤེས་ཡོད་རེད། ད་འདི་ལ་སྒོ་ལྔའི་རྣམ་ཤེས་དང་མཉམ་དུ་ཡོད་པའི་སེམས་བྱུང་འདུ་ཤེས་ཟེར་དགོས་རེད། ད་འདི་ལ་སྦྱར་གྱི་རེད། བྱས་ཙང་མཚན་མར་འཛིན་པའི་ངོ་བོ་གང་གིས་ཇི་ལྟར་མཐོང་བ་དང་ཐོས་པའི་དོན་རྣམས་ལ་ཐ་སྙད་བཏགས་པའོ་སྟེ། ཨ་ནི་མིག་ལ་སོགས་པའི་སྒོ་ལྔའི་རྣམ་ཤེས་རྣམས་དང་མཉམ་དུ་ཡོད་མཁན་གྱི་འདུ་ཤེས་ཀྱིས། དེ་ནི་ཡུལ་གྱི་ཁྱད་པར་ཕྲ་མོ་ཕྲ་མོ་དེ་ཚོ་ཚང་མ་དེ་ནི་ཧ་གོ་བར་བྱེད་ཀྱི་ཡོད་རེད། དེ་འདྲའི་ཧ་གོ་མཁན་དེ་ཡང་སེམས། དེ་ནི་སེམས་བྱུང་ཧ་གོ་མཁན་སེམས་བྱུང་དེ་འདུ་ཤེས་རེད་ཟེར་བ་རེད། ད་མཚན་མར་འཛིན་པའི་ངོ་བོ་གང་གིས་ཇི་ལྟར་མཐོང་བ་དང་ཐོས་པའི་དོན་རྣམས་ལ་ཐ་སྙད་གདགས་པའོ་སྟེ་ཟེར་བ་རེད། མིག་གི་རྣམ་ཤེས་ལ་སོགས་པའི་སྒོ་ལྔའི་རྣམ་ཤེས་ཀྱི་འཁོར་དུ་ཡོད་པའི་སེམས་བྱུང་འདུ་ཤེས་དེ་ཡིས་ཨ་ནི་ཡུལ་གྱི་ཁྱད་པར་ཆུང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 ་དེ་ཚོ་ཧ་གོ་གི་ཡོད་རེད། དེ་ཡང་དེ་ནི་ཨ་ནི་འདུ་ཤེས་རེད་ཟེར་བ་རེད། གཅིག་བྱས་ན། ད་དེ་ནི་བཀྲ་བར་འཛིན་པའི་ངོ་བོ་གང་གིས་བྱེ་བྲག་ཕྱེད་པ་དང་རྣམ་པར་ཤེས་པའི་དོན་རྣམས་ལ་ཐ་སྙད་གདགས་པའོ་སྟེ། ཡིད་ཀྱི་རྣམ་ཤེས་ཀྱི་འཁོར་དུ་ཡོད་པའི་ཡིད་ཀྱི་རྣམ་ཤེས་དང་མཉམ་དུ་ཡོད་པའི་སེམས་བྱུང་འདུ་ཤེས་དེ་ཡིས་དེ་ནི་ཡུལ་གྱི་ཁྱད་པར་ཕྲ་མོ་ཕྲ་མོ་དེ་ཚོ་སེམས་ཀྱི་ངེས་ཤེས་དང་བཅས་པའི་སྒོ་ནས་ཨ་ནི་འཛིན་གྱི་ཡོད་རེད། དེ་ཡང་འདུ་ཤེས་རེད་ཟེར་བ་རེད། ད་ག་རེ་ཟེར་ན་རྣམ་ཤེས་དྲུག་གི་འཁོར་ལ་འདུ་ཤེས་དྲུག་ཡོད་རེད་བ། དེ་ཤེས་པ་སྦྱར་འགྲོ་གི་ཡོད་རེད། ད་སོ་སོ་སྦྱར་ན། ཨ་ནི་བྱས་ཙང་མཚན་མར་འཛིན་པ། མཚན་མར་འཛིན་པའི་ངོ་བོ་གང་གིས་ཇི་ལྟར་མཐོང་བ་དང་ཐོས་པའི་དོན་རྣམས་ལ་ཐ་སྙད་གདགས་པའོ་སྟེ་ཟེར་བ་རེད་དེ། ད་འདི་ཞུས་པ་ནང་བཞིན་རེད་བ། ག་སོ་རེད། མིག་གི་རྣམ་ཤེས། རྣ་བའི་རྣམ་ཤེས། སྣའི་རྣམ་ཤེས། ལྕེའི་རྣམ་ཤེས། ལུས་ཀྱི་རྣམ་ཤེས་དང་མཉམ་དུ་ཡོད་པའི་ཨ་ནི་སེམས་བྱུང་འདུ་ཤེས་དེ་ཡིས་ཡུལ་གྱི་ཁྱད་པར་ཕྲ་མོ་ཕྲ་མོ་དེ་ཚོ་ཚང་མ་ཨ་ནི་ཧ་གོ་གི་ཡོད། དེ་འདྲའི་ཧ་གོ་མཁན་གྱི་སེམས་བྱུང་དེ་ཡང་ཨ་ནི་འདུ་ཤེས་རེད་ཟེར་གྱི་རེད། ད་དེ་ནི་བཀྲ་བར་འཛིན་པའི་ངོ་བོ་གང་གིས་བྱེ་བྲག་ཕྱེད་པ་དང་རྣམ་པར་ཤེས་པའི་དོན་རྣམས་ལ་ཐ་སྙད་འདོགས་པ་སྟེ། ཨ་ནི་ཡིད་ཀྱི་རྣམ་ཤེས་ཀྱི་འཁོར་དུ་ཡོད་པའི་སེམས་བྱུང་འདུ་ཤེས་དེ་གིས་དེ་ནི་ཡུལ་གྱི་ཁྱད་པར་ཕྲ་མོ་ཕྲ་མོ་དེ་ཚོ་དེ་ནི་མ་འདྲེས་པར་ངེས་ཤེས་དང་བཅས་པའི་སྒོ་ནས་འཛིན་གྱི་ཡོད་རེད། དེའང་འདུ་ཤེས་རེད་ཟེར་བ་རེད། འོ་ད་འདི་ཤེས་པར་འདི་རེད། འོ་ད་དེ་རེད། བྱས་ཙང་དེ་གི་ནམ་རྒྱུན་ང་ཚོ་ད་འདུ་ཤེས་ཟེར་ན། མཚན་མ་འཛིན་མཁན་ཅིག་མཚན་མ་འཛིན་མཁན་གྱི་བློ་དེ་ལ་དེ་ནི་འདུ་ཤེས་ཟེར་དགོས་རེད་བ། མཚན་མ་ཟེར་ན་ཡུལ་གྱི་ཁྱད་པར། ཡུལ་གྱི་ད་ནི་ཁྱད་པར་མ་འདྲ་བ་དེ་ཚོ་རེད། དེ་འཛིན་མཁན་ཡོད་རེད་བ། ད་རེད་ད། ཨ་ནི་གསུམ་པ། ད་དེ་ནི་བཞི་པ། འདུ་བྱེད་ཀྱི་ཕུང་པོའི་མཚན་ཉིད་ལ་ཟེར་བ། ད་འདུ་བྱེད་ཕུང་པོའི་མཚན་ཉིད་བཤད་པ་ལ། དེ་ནི་ཡང་སྔར་བཤད་པ་ནང་བཞིན། དྲི་བ་དང་ལན་གཉིས་ཡོད་རེད། དང་པོ་དྲི་བ། འདུ་བྱེད་རྣམས་ཀྱི་མཚན་ཉིད་ཅི་ཞེ་ན་ཟེར་ན། འོ་ན་འདུ་བྱེད་ཀྱི་ཕུང་པོའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ག་རེ་རེད་ཟེར་བ་རེད། ད་ཆ་འདུ་བྱེད་རྣམས་ཀྱི་མཚན་ཉིད་ཅི་ཞེ་ན་སྟེ། འདུ་བྱེད་ཀྱི་ཕུང་པོའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ག་རེ་རེད་ཟེར་ལབ་བྱུང་ན་ཟེར་བ་རེད། དྲི་བ་རེད། ད་ལན་བཤད་དུས། གཉིས་པ་ལན་ལ་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པའི་ནང་དང་པོ་ལན་མདོར་བསྟན་པ་ནི་ཟེར་བ་རེད། མངོན་པར་འདུ་བྱེད་པའི་མཚན་ཉིད་དེ། འདི་ལན་མདོར་བསྟན་རེད། ད་དངོས་གནས་བྱས་ན་འདུ་བྱེད་ཀྱི་ཕུང་པོ་དེ་ལ་སེམས་བྱུང་49ཡོད་རེད། ལྡན་མིན་འདུ་བྱེད་23ལ་སོགས་པ་ཡོད་རེད། ཡིན་ན་ཡང་དེའི་ནང་གི། ཡིན་ན་ཡང་འདུ་བྱེད་ཀྱི་ཕུང་པོའི་གཙོ་བོ་འདྲ་བོ་དེ་སེམས་བྱུང་སེམས་པ་ཡིན་དུས། ཨ་ནི་འདུ་བྱེད་ཀྱི་ཕུང་པོའི་མཚན་ཉིད་བཤད་དུས་སེམས་བྱུང་སེམས་པའི་མཚན་ཉིད་བཤད་བཞག་པ་རེད། འདི་ག་ལ། ད་དངོས་གནས་བྱས་ན་འདུ་བྱེད་ཀྱི་ཕུང་པོ་ལ་མང་པོ་ཡོད་རེད་བ། དང་པོ་དེ་སེམས་བྱུང་49ཡོད་རེད། དེ་ནས་ལྡན་མིན་འདུ་བྱེད་23ལ་སོགས་པ་ཡོད་རེད། མང་པོ་ཞེ་པོ་ཡོད་རེད་དེ། ཁོ་ཚོའི་ནང་གི་ནང་གསེས། ཨ་ནི་སེམས་བྱུང་སེམས་པ་གཅིག་པུའི་མཚན་ཉིད་བཤད་ཀྱི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་འདུ་བྱེད་ཀྱི་ཕུང་པོའི་ཨ་ནི་ད་དེ་ནི་འདུ་བྱེད་ཀྱི་ཕུང་པོའི་ནང་གི་གཙོ་བོ་དེ་སེམས་བྱུང་སེམས་པ་ཡིན་དུས་གང་ལ་ཁོའི་མཚན་ཉིད་བཤད་བཞག་པ་ཡིན་ན། དེ་ནི་གཞན་དག་ཐམས་ཅད་ཀྱིས་དེ་ནང་བཞིན་གོ་ཡ་ཅིག་ཆགས་འགྲོ་གི་ཡོད་རེད། བྱས་ཙང་འདུ་བྱེད་ཀྱི་ཕུང་པོའི་གཙོ་བོ་དེ་སེམས་བྱུང་སེམས་པ་ཡིན་དུས་ཁོའི་མཚན་ཉིད་བཤད་པ་རེད། ད་ག་རེ་ཟེར་རེད། ང་ཚོ་མཛོད་ནང་ལ་འདི་བཤད་ཀྱི་འདུག་འདུ་བྱེད་ཕུང་པོ་ཟེར་དུས། འདུ་བྱེད་ཕུང་པོ་བཞི་ལས་གཞན་ཟེར། དེ་ནང་བཞིན་རེད་མདའ་བའི་ད་ལྟ་མངོན་པ་ཀུན་བཏུས་འགྲེལ་པའི་ནང་གསུངས་ཀྱང་། འདུ་བྱེད་ཀྱི་ཕུང་པོ་ཟེར་ན། ཕུང་པོ་གཞན་བཞིར་མ་འདུས་པའི་འདུ་བྱེད་དེ་ལ་འདུ་བྱེད་ཟེར་གྱི་རེད་ཟེར། འདུ་བྱེད། གཟུགས་ཀྱི་ཕུང་པོར་མ་འདུས་པ། ཚོར་བའི་ཕུང་པོར་མ་འདུས་པ། འདུ་ཤེས་ཀྱི་ཕུང་པོར་མ་འདུས་པ། རྣམ་ཤེས་ཀྱི་ཕུང་པོར་མ་འདུས་པ་ཡིན་མཁན་གྱི་དངོས་པོ་དེ་ཨ་ནི་འདུ་བྱེད་ཟེར་གྱི་རེད་ཟེར། འདི་ཚོ་ག་ཚོད་ཡོད་ན་ཡང་ཚང་མ་བློས་གཅིག་ཏུ་བསྡོམས་བཞག་ན་ཨ་ནི་འདུ་བྱེད་ཀྱི་ཕུང་པོ་བཞག་གི་རེད་ཟེར། ད་དེ་ང་རང་ཚོ་ནམ་རྒྱུན་འདུ་བྱེད་ཀྱི་ཕུང་པོ་ཟེར་ན་རྒྱ་ཆེན་པོ་བཤད་ན་དེ་འདི་འདུ་བྱེད་ཀྱི་ཕུང་པོའི་ནང་གི་གཙོ་བོ་དེ་གི་མཚན་ཉིད་བཤད་པ་རེད། གཙོ་བོ་བཤད་པ་རེད་བ། ག་ས་འདི་འདུ་བྱེད་ཕུང་གཅིག་གི་མཚན་ཉིད། སེམས་བྱུང་སེམས་པ་གཅིག་པུའི་མཚན་ཉིད་རེད། ད་འདི་རེད་མདའ་བའི་མངོན་པ་ཀུན་བཏུས་འགྲེལ་པ་དེ་ཟིན་བཞག་པ་ཡིན་ན་དྲག་ས་རེད། ག་རེ་ཟེར་ན་རེད་མདའ་བའི་མངོན་པ་ཀུན་བཏུས་ནང་འདི་གསུངས་འདུག་ཨ་ནི། གཟུགས་ཀྱི་ཕུང་པོ་མ་ཡིན་མཁན། ཚོར་བའི་ཕུང་པོ་ཡང་མ་ཡིན་མཁན། ཨ་ནི། འདུ་ཤེས་ཀྱི་ཕུང་པོ་ཡང་མ་ཡིན་མཁན། རྣམ་ཤེས་ཀྱི་ཕུང་པོ་ཡང་མ་ཡིན་མཁན་གྱི་དངོས་པོ་དེ་ཨ་ནི་འདུ་བྱེད་རེད། འདུ་བྱེད་རེད་ཟེར་བ་རེད། འདི་ཚོ་ག་ཚོད་ཡོད་པ་ཐམས་ཅད་བློས་གཅིག་ཏུ་བསྡོམས་བཞག་པ་དེ་ཚོ་ལ་འདུ་བྱེད་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ་ཟེར་གྱི་རེད་ཟེར་བ་རེད། ད་ལྟ་འདི་ནས་ལ་ཨ་ནི་ག་རེ་བཤད་པ་རེད། སྤྱིར་བཏང་ནས་འདུ་བྱེད་ཀྱི་ཕུང་པོ་ལ། ད་འདུ་བྱེད་ཀྱི་ཕུང་པོ་ལ་ཆ་བཞག་པ་ཡིན་ན་སེམས་བྱུང་49། ལྡན་མིན་འདུ་བྱེད་23ལ་སོགས་ཡོད་རེད་དེ། དེ་ཚོའི་ནང་གི་གཙོ་བོ་འདྲ་པོ་དེ་སེམས་བྱུང་སེམས་པ་རེད། ད་སེམས་བྱུང་སེམས་པའི་མཚན་ཉིད་བཞག་བཞག་པ་ཡིན་དུས་དེ་ནི་འདིའི་འདུ་བྱེད་ཕུང་པོའི་མཚན་ཉིད་གོ་ཆོད་ཀྱི་རེད་ཟེར་ན། གཙོ་བོ་དེ་གི་མཚོན་གྱི་ཡོད་རེད་བ། དཔེར་ན་ཡུལ་གྱི་རྒྱལ་པོ་གི་ཡུལ་དེ་མཚོན་གྱི་ཡོད་རེད། དེ་ཡིན་དུས་ད་ཡུལ་གྱི་རྒྱལ་པོའི་མཚན་ཉིད་བཞག་ན་ཡུལ་དེ་གི་མཚན་ཉིད་བཞག་པ་དང་གཅིག་པ་ཆགས་འགྲོ་གི་ཡོད་རེད། ཨོ་དེ་རེད། ད་དེ་རེད། བྱས་ཙང་འདི་ན་སེམས་བྱུང་སེམས་པའི་མཚན་ཉིད་བཞག་པ་རེད། མངོན་པར་འདུ་བྱེད་པའི་མཚན་ཉིད། མདོར་བསྟན་མངོན་པར་འདུ་བྱེད་པའི་མཚན་ཉིད་ཟེར་ན། ཨ་ནི། སེམས། ཡུལ་འཛིན་ཆོག་གི། སེམས་དེ་ཡུལ་གྱི་སྟེང་དུ་ཁྲིད་འགྲོ་མཁན་གྱི་སེམས་བྱུང་དེ་ལ་ཨ་ནི་སེམས་པ་ཟེར་གྱི་རེད་ཟེར་བ། ད་དཔེར་ན་རྒྱལ་པོ་སྐྱེད་མོས་ཚལ་ལ་གདན་འདྲེན་ཞུ་འགྲོ་བ་ནང་བཞིན། ད་རྒྱལ་པོ་དེ་སྐྱེད་མོས་ཚལ་ལ་བློན་པོ་ལ་སོགས་པ་གདན་འདྲེན་ཞུ་འགྲོ་གི་རེད་བ། དཔེ་དེ་ནང་བཞིན་ད་ང་ཚོའི་སེམས་དེ་རྒྱལ་པོ་འདྲ་བོ་བྱས། ཡུལ་དེ་དེ་ནས་སྐྱེད་མོས་ཚལ་འདྲ་བོ་རེད། ད་འགྲོ་བཅུག་མཁན་དེ་དེ་ནས་སེམས་བྱུང་སེམས་པ་དགོས་བྱེད་དགོས་རེད། ཨ་ནི་སེམས། གཙོ་སེམས་ཡིད་ཀྱི་རྣམ་ཤེས། གཙོ་སེམས་ཡིད་ཀྱི་རྣམ་ཤེས་ཀྱིས་ཡུལ་གཟུགས་ལ་སོགས་པ་འཛིན་བཅུག་མཁན་གྱི་ཨ་ནི་སེམས་བྱུང་དེ་ལ་ཨ་ནི་ད་འདུ་བྱེད་ཟེར་གི། འདིའི་སྐབས་ཀྱི་འདུ་བྱེད་ཟེར་གི་རེད་ཟེར་བ་རེད། མངོན་པར་འདུ་བྱེད་པའི་མཚན་ཉིད། མངོན་པར་འདུ་བྱེད་པའི་མཚན་ཉིད་ཟེར་ན། ད་ད་ལྟ་ཞུས་པ་ནང་བཞིན་རེད། རྒྱལ་པོ་དེ་ཨ་ནི་སྐྱེད་མོས་ཚལ་ལ་གདན་འདྲེན་ཞུ་འགྲོ་དུས་སྒང་ལ། གདན་འདྲེན་ཞུ། རྒྱལ་པོ་སྐྱེད་མོས་ཚལ་ལ་འགྲོ་བཅུག་མཁན་དེ་བློན་པོ་ལ་སོགས་པ་ནས་འགྲོ་བཅུག་གི་ཡོད་རེད། དཔེ་དེ་ནང་བཞིན་གྱི་གཙོ་སེམས་ཡིད་ཀྱི་རྣམ་ཤེས་དེ་ཡུལ་གཟུགས་འཛིན་བཅུག་མཁན་གྱི་སེམས་བྱུང་དེ་སེམས་བྱུང་སེམས་པ་རེད། དེ་འདྲའི་སེམས་བྱུང་སེམས་པ་དེ་ཨ་ནི་འདིའི་སྐབས་ཀྱི་འདུ་བྱེད་ཀྱི་མཚན་ཉིད་ཡིན་ཟེར་བ་རེད། མངོན་པར་འདུ་བྱེད་པའི་མཚན་ཉིད་དེ། མདོར་ན་མངོན་པར་འདུ་བྱེད་པའི་མཚན་ཉིད་དེ། གཙོ་སེམས་ཡིད་ཀྱི་རྣམ་ཤེས་ཏེ། གཙོ་སེམས་ཡིད་ཀྱི་རྣམ་ཤེས་ཁོ། ཡུལ་གཟུགས་ལ་སོགས་པ་འཛིན་བཅུག་མཁན་གྱི་སེམས་བྱུང་དེ་ལ་ཨ་ནི་སེམས་བྱུང་སེམས་པ་ཟེར་གྱི་རེད། འདི་འདུ་བྱེད་ཀྱི་ཕུང་པོའི་འདུ་བྱེད་ཀྱི་མཚན་ཉིད་ཡིན་ཟེར་བ་རེད། ཨོ་འདི་རེད། ད་ཤེས་པ་རེད། དེ་ཤེས། དེ་རེད། ཨ་ནི་ད་འདི་ལན་མདོར་བསྟན་པ་རེད་བ། ད་རྒྱས་པར་བཤད། ད་གཉིས་པ་རྒྱས་པར་བཤད་དགོས་རེད། རྒྱས་པར་བཤད་དགོས་རེད་བ། ཨ་ནི་སེམས་ཀྱི་མངོན་པར་འདུ་བྱེད་པའི་ངོ་བོ་གང་གིས་ཟེར་ན། མཚམས་གཅིག་བཤད། དགེ་བ་དང་མི་དགེ་བ་དང་ལུང་མ་བསྟན་དང་གནས་སྐབས་སྣ་ཚོགས་པ་རྣམས་སུ་སེམས་འཇུག་པར་བྱེད་པའོ་ཟེར་བ་རེད། ད་འདི་ལ་དེ་ནས་སེམས་འཇུག་པར་བྱེད་པའོ་ཚང་མ་ལ་སྦྱར་ནས། དགེ་བ་ལ་སེམས་འཇུག་པར་བྱེད་པའོ། མི་དགེ་བ་ལ་སེམས་འཇུག་པར་བྱེད་པའོ། ལུང་མ་བསྟན་ལ་སེམས་འཇུག་པར་བྱེད་པའོ། གནས་སྐབས་སྣ་ཚོགས་རྣམས་སུ་སེམས་འཇུག་པར་བྱེད་པའོ་ཚང་མར་བྱ་རྒྱུ་རེད། ཡང་ སེམས་ཀྱི་ངོ་བོ་སེམས་ཀྱི་མངོན་པར་འདུ་བྱེད་གང་གིས་ཟེར་ཏེ། དེ་ནི་དགེ་བ་ལ་སྦྱར་མི་དགེ་བ་ལ་སྦྱར། སེམས་ཀྱི་མངོན་པར་འདུ་བྱེད་པའི་ངོ་བོ་གང་གིས་མི་དགེ་བ་ལ་སེམས་འཇུག་པར་བྱེད་པའོ། སེམས་ཀྱི་མངོན་པར་འདུ་བྱེད་གང་གིས་ལུང་མ་བསྟན་ལ་སེམས་འཇུག་པར་བྱེད་པའོ། དེ་ནས་སེམས་ཀྱི་མངོན་པར་འདུ་བྱེད་ངོ་བོ་གང་གིས་གནས་སྐབས་སྣ་ཚོགས་སུ་སེམས་འཇུག་པར་བྱེད་པའོ་ཟེར་འགྲོ་ཡ་རེད། ད་མདོར་ན་སེམས་ཀྱི་མངོན་པར་འདུ་བྱེད་པའི་ངོ་བོ་གང་གིས་ཟེར་ན། དེ་ནས་གཙོ་སེམས་ཡིད་ཀྱི་རྣམ་ཤེས་ཡུལ་འཛིན་བཅུག་མཁན་གྱི་སེམས་དེ་ཡིས་སེམས་བྱུང་དེ་ཡིས་ཟེར་བ་རེད། སེམས་ཀྱི་མངོན་པར་འདུ་བྱེད་པའི་ངོ་བོ་གང་གིས་ཏེ། གཙོ་སེམས་ཡིད་ཀྱི་རྣམ་ཤེས་ཡུལ་མ་འདྲ་བ་མ་འདྲ་བ་དོན་དུ་འཛིན་བཅུག་མཁན་གྱི་སེམས་བྱུང་དེ་ཡིས་ཟེར་བ་རེད། དགེ་བ་ལ་སེམས་འཇུག་པར་བྱའོ་སྟེ། དགེ་བའི་གཙོ་སེམས་དེ་དགེ་བའི་ལས་ཀ་བྱེད་བཅུག་གི་ཡོད་རེད་ཟེར་བ་རེད། ད་དགེ་བ་ལ་སེམས་འཇུག་པར་བྱེད་པའོ་ཟེར་ན། གཙོ་སེམས་ཡིད་ཀྱི་རྣམ་ཤེས་དེ་དགེ་བའི་ལས་བྱེད་བཅུག་གི་ཡོད་རེད་ཟེར། དེ་འདྲའི་བྱེད་བཅུག་མཁན་དེ་ཡང་འདུ་བྱེད་ཀྱི་ཕུང་པོ་འདུ་བྱེད་རེད། ད་དེ་ནི་མི་དགེ་བ་ཟེར་ན། སེམས་ཀྱི་མངོན་པར་འདུ་བྱེད་པའི་ངོ་བོ་གང་གིས་མི་དགེ་བ་ལ་སེམས་འཇུག་པར་བྱེད་པའོ་ཟེར་དུས་ཡང་། དེ་ནས་དེ་རེད་བ། གཙོ་སེམས་ཡིད་ཀྱི་རྣམ་ཤེས་ཡུལ་སྣ་ཚོགས་འཛིན་བཅུག་མཁན་གྱི་སེམས་བྱུང་དེ་ཡིས་མི་དགེ་བ་ལ་སེམས་འཇུག་པར་བྱའོ་སྟེ། གཙོ་སེམས་ཡིད་ཀྱི་རྣམ་ཤེས་མི་དགེ་བའི་ལས་བྱེད་བཅུག་གི་ཡོད་རེད། དེ་ཡང་དེ་ནས་ད་འདུ་བྱེད་རེད་ཟེར་བ་རེད། ལུང་དུ་མ་བསྟན་པ་ཟེར་ན་སེམས་ཀྱི་མངོན་པར་འདུ་བྱེད་ངོ་བོ་གང་གིས་ལུང་དུ་མ་བསྟན་པ་ལ་སེམས་འཇུག་པར་བྱེད་པའོ་སྟེ། ཡང་གཙོ་སེམས་ཡིད་ཀྱི་རྣམ་ཤེས་ཡུལ་སྣ་ཚོགས་འཛིན་བཅུག་མཁན་གྱི་སེམས་བྱུང་ཁོ་གིས་ལུང་མ་བསྟན་ལ་སེམས་འཇུག་པར་བྱའོ་ཟེར་ན། གཙོ་སེམས་ཡིད་ཀྱི་རྣམ་ཤེས་དེ་ལུང་མ་བསྟན་གྱི་ལས་སྣ་ཚོགས་པ་བསགས་བཅུག་གི་ཡོད་རེད་ཟེར་བ་རེད། དེ་ཡང་ད་འདིའི་སྐབས་ཀྱི་འདུ་བྱེད་རེད། ཐ་མ་གནས་སྐབས་སྣ་ཚོགས་ཟེར་ན་སེམས་ཀྱི་མངོན་པར་འདུ་བྱེད་པའི་ངོ་བོ་གང་གིས་གནས་སྐབས་སྣ་ཚོགས་སུ་སེམས་འཇུག་པར་བྱེད་པའོ་སྟེ། གཙོ་སེམས་ཡིད་ཀྱི་རྣམ་ཤེས་ཡུལ་སྣ་ཚོགས་འཛིན་བཅུག་མཁན་གྱི་སེམས་བྱུང་དེ་ཡིས། གནས་སྐབས་སྣ་ཚོགས་སུ་སེམས་འཇུག་པར་བྱེད་པ་སྟེ། གཙོ་སེམས་ཡིད་ཀྱི་རྣམ་ཤེས་དེ་གནས་སྐབས་སྣ་ཚོགས་པའི་ལས་ཀ་གནས་སྐབས་སྣ་ཚོགས་པའི་ལས་ཀ་བྱེད་བཅུག་མཁན་དེ་བྱེད་བཅུག་མཁན་དེ་ཡང་འདིའི་སྐབས་ཀྱི་འདུ་བྱེད་ཡིན་ཟེར་བ་རེད། འོ་དེ་འདྲས་བཤད་པ་རེད། ད་སྤྱིར་བཏང་ནས་འདུ་བྱེད་ཀྱི་ཕུང་པོ་གོ་བདེ་པོ་བྱས་ན་རེད་མདའ་བས་དེ་གོ་བདེ་བདེ་འདྲ་བོ་འདུག་ད་ལྟ་རེད་མདའ་བས་ཀྱི་འདི་གསུང་གི་འདུག་བ། ཕུང་པོ་གཞན་བཞིར་མ་འདུས་པའི་འདུ་བྱེད། དེ་འདུ་བྱེད་ཡིན། འདིའི་སྐབས་ཀྱི་འདུ་བྱེད་ཡིན། དེ་ཚོ་ག་ཚོད་ཡིན་ན་ཚང་མ་བློས་གཅིག་ཏུ་བསྡོམས་བྱས་པ་ལ་འདུ་བྱེད་ཕུང་པོ་ཡིན་ཟེར་བ་རེད། འདིའི་ནང་ནས་འདུ་བྱེད་ཀྱི་ཕུང་པོའི་གཙོ་བོ་དེ་མཚན་བཤད་པ་རེད། ད་བྱས་ཙང་འདུ་བྱེད་ཟེར་ཏེ་ང་ཚོ་ད་གཟུགས་ཟེར་གཅིག་ར་འཕྲོད་དགོས་ར། གཟུགས་ཟེར་ཏེ་ག་འདྲ་ཅིག་རེད་ཟེར་དུས། དེ་ནས་གཟུགས་ཟེར་ན་ཕར་ཚུར་འཕྲད་ན་འགྱུར་བ་འགྲོ་ཡ་ཡོད་མཁན་འམ། ཡང་ན་བློ་ལ་བཟོ་ལྟ་ཅིག་ཤར་བའི་བཟོ་ལྟ་དེ་གང་རུང་དེ་ད་གཟུགས་རེད། དེ་ཚོ་མང་པོ་བློས་གཅིག་ཏུ་བསྡོམས་བྱས་ན་གཟུགས་ཀྱི་ཕུང་པོ་ཆགས་འགྲོ་གི་རེད། ཚོར་བ་ཟེར་ན་ག་འདྲ་ཟེར་གི་རེད་ཟེར་དུས། བདེ་བ་དང་སྡུག་བསྔལ་བཏང་སྙོམས་གང་རུང་མངོན་སུམ་དུ་ཧ་གོ་མཁན་གྱི་སེམས་བྱུང་དེ་ལ་ཚོར་བ་ཟེར་གི་རེད། ད་འདུ་ཤེས་ག་རེ། འདུ་ཤེས་ཟེར་ན་ག་འདྲ་ཟེར་གི་རེད་ཟེར་དུས། དམིགས་རྐྱེན་བདག་རྐྱེན་དེ་མ་ཐག་རྐྱེན་གསུམ་འཛོམས་པ་ལ་བརྟེན་ནས་བྱུང་བའི་སེམས་བྱུང་ཡིན་མཁན་ཡུལ་གྱི་ཁྱད་པར་ཆུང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 ་དེ་ཚོ་ཧ་གོ་མཁན་གྱི་སེམས་བྱུང་དེ་ལ་འདུ་ཤེས་ཟེར་གི་རེད། ད་འདུ་བྱེད་ག་རེ། འདུ་བྱེད་ཟེར་ན་ག་འདྲ་རེད་ཟེར་ན། སྤྱིར་བཏང་ནས་འདུ་བྱེད་ལ་མང་པོ་ཡོད་རེད་དེ། འདུ་བྱེད་ཀྱི་ཕུང་པོའི་ནང་གི་ཡོད་ན་མེད་ན་དེ་སེམས་བྱུང་སེམས་པ་རེད། ད་སེམས་བྱུང་སེམས་པ་གི་མཚན་ཉིད་བཞག་བྱས་ན་འདུ་བྱེད་ཀྱི་ཕུང་པོའི་མཚན་ཉིད་བཞག་པའི་གོ་ཆོད་འགྲོ་གི་ཡོད་རེད། འོ་ན་སེམས་བྱུང་སེམས་པ་གི་མཚན་ཉིད་ག་རེ་རེད་ཟེར་ན། མངོན་པར་འདུ་བྱེད་པའི་མཚན་ཉིད་དེ། གཙོ་སེམས་ཡིད་ཀྱི་རྣམ་ཤེས་ཡུལ་གཟུགས་སྒྲ་ལ་སོགས་པའི་སྟེང་དུ་འཇུག་བཅུག་མཁན་གྱི་སེམས་བྱུང་དེ་ལ་སེམས་བྱུང་སེམས་པ་ཟེར་གི་རེད། འདི་འདུ་བྱེད་ཀྱི་མཚན་ཉིད་འདི་རེད་ཟེར་གི་རེད། དེ་རེད་བ། ད་དེ་སེམས་ཁོ་རང་གི་ལས་ཀ་གང་བྱེད་ཐུབ་ཀྱི་ཡོད་མ་རེད། མི་བྱེད་དགུ་བྱེད་སེམས་བྱུང་བྱེད་དགོས་རེད། དགེ་བ་བཟོ་ན་ཡང་སེམས་བྱུང་བྱེད་དགོས་རེད། མི་དགེ་བ་བཟོ་ན་ཡང་སེམས་བྱུང་བྱེད་དགོས་རེད། ཁོང་ཁྲོ་སེམས་ཁོ་རང་གཙང་མ་གཙང་རྐྱང་རེད་དེ་ཡོད་རེད། སྐྱོན་རྩ་ནས་མེད་མཁན་ཅིག་རེད། དེ་རོགས་པ་སྡུག་ཅག་འཕྲད་ཡོང་དུས་གང་ལ། རོགས་པ་དཔེར་ན་དད་པ་དང་བརྩོན་འགྲུས་ལ་སོགས་པ་འཕྲད་སོང་ན་སེམས་དགེ་བ་ཆགས་འགྲོ་གི་ཡོད། ཡང་ན་རོགས་པ་ད་ག་ཚོད་ཁོང་ཁྲོ་དང་ང་རྒྱལ་ལ་སོགས་པ་འཕྲད་སོང་ན་ ཨ་ནི་སེམས་གཙོ་སེམས་དེ་སེམས་གཙོ་སེམས་དེ་སེམས་ཆེན་པོ་དེ་ཨ་ནི་མི་དགེ་བ་ཆགས་འགྲོ་གི་རེད། དེ་ནང་བཞིན་རེད་བ། ཁོ་རང་ད་དེ་ནི་སེམས་བྱུང་སེམས་པ་མེད་ན་ཁོ་ཡུལ་གྱི་སྟེང་དུ་འགྲོ་ཐུབ་ཀྱི་ཡོད་མ་རེད། ད་སེམས་བྱུང་སེམས་པ་གིས་ཁྲིད་འགྲོ་གི་རེད་ཟེར་བ་རེད། བྱས་ཙང་མངོན་པར་འདུ་བྱེད་པའི་མཚན་ཉིད་ཟེར་དུས་ཨ་ནི། གཙོ་སེམས་ཡིད་ཀྱི་རྣམ་ཤེས་ཡུལ་གཟུགས་སྒྲ་ལ་སོགས་པ་འཛིན་བཅུག་མཁན་གྱི་སེམས་བྱུང་དེ་ལ་སེམས་བྱུང་སེམས་པ་ཟེར་གྱི་རེད། འདི་འདུ་བྱེད་ཀྱི་ཕུང་པོའི་ནང་གི་གཙོ་བོ་རེད། འདི་གིས་ཨ་ནི་འདུ་བྱེད་ཕུང་པོ་མཚོན་གྱི་ཡོད་པ་ཡིན་དུས་ཨ་ནི་འདུ་བྱེད་ཀྱི་མཚན་ཉིད་བཤད་དུས་འདི་བཞག་ན་འགྲིག་གི་རེད་ཟེར་བ་རེད། ད་འདི་བར་ད་ཕུང་པོ་བཞི་ཕྱིན་པ་ད་ཕུང་པོ་ལྔ་པ་རེད། རྣམ་པར་ཤེས་ད་རྣམ་ཤེས་ཀྱི་ཕུང་ལྔ་པ་རྣམ་ཤེས་ཕུང་པོའི་མཚན་ཉིད་བཤད་པ་ལ་དྲི་བ་དང་ལན་གཉིས་པ། དང་པོ་དྲི་བ་ནི་ཟེར་བ་རེད། རྣམ་པར་ཤེས་པའི་མཚན་ཉིད་ཅི་ཞེ་ན་ཟེར་ན། ད་རྣམ་ཤེས་ཀྱི་ཕུང་པོའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ག་རེ་རེད་ཟེར་བ་རེད། ག་རེ་རེད་ཞེས་པ་རེད། ཨ་ནི་ལན་སྤྲད་ཡོང་དུས་ཀ་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པ་ན་དང་པོ་ལན་མདོར་བསྟན་པ་ནི་ཟེར་བ་རེད། རྣམ་པར་ཤེས་པར་བྱེད་པའི་མཚན་ཉིད་དེ་ཟེར་ན་ལན་མདོར་བསྟན་རེད། ཡུལ་ཁོ་རང་ཧ་གོ་མཁན་དེ་ཨ་ནི་རྣམ་པར་ཤེས་པ་རེད་ཟེར། རྣམ་པར་ཤེས་པར་བྱེད་པའི་མཚན་ཉིད་ཟེར་ན་ཡུལ་ཁོ་རང་རེད། ད་རྣམ་པར་ཤེས་པར་བྱེད་པའི་མཚན་ཉིད་དེ། ཡུལ་ཁོ་རང་ཧ་གོ་མཁན། ཡུལ་ཁོ་རང་ཧ་གོ་མཁན་དེ་ལ་ཧ་གོ་མཁན་དེ་དེ་ནི་རྣམ་ཤེས་ཀྱི་མཚན་ཉིད་ཡིན་ཟེར་དགོས་རེད། མདོར་བསྟན་པར་རྣམ་པར་ཤེས་པའི་མཚན་ཉིད་ཟེར། ད་རྣམ་པར་ཤེས་པའི་མཚན་ཉིད། རྣམ་པར་ཤེས་པའི་མཚན་ཉིད་དེ་ཡུལ་ཁོ་རང་ཡུལ་ཁོ་རང་ཧ་གོ་མཁན་དེ། དེ་ནི་ཡུལ་ཁོ་རང་ཧ་གོ་མཁན་དེ། དེ་ནི་རྣམ་ཤེས། ཡུལ་ཁོ་རང་ཧ་གོ་མཁན་དེ་ལ་དེ་ནི་རྣམ་ཤེས་ཟེར་གྱི་རེད་ཟེར་གྱི་རེད། ད་ལན་རྒྱས་པར་བཤད་པ། གཉིས་པ་ལན་རྒྱས་པར་བཤད་པ་ནི། རྣམ་པར་ཤེས་པའི་ངོ་བོ་གང་གིས། གཟུགས་རྣམས་ཀྱང་རྣམ་པར་ཤེས། ཅིག་ཅར། ད་རྣམ་པར་ཤེས་པའི་ངོ་བོ་གང་ཚང་མར་བྱ་རྒྱུ་རེད། རྣམ་པར་ཤེས་པའི་ངོ་བོ་གང་གིས་གཟུགས་རྣམས་ཀྱང་རྣམ་པར་ཤེས། ཅིག་ཅར་ཚར་བ། ཨ་ནི་རྣམ་པར་ཤེས་པའི་ངོ་བོ་གང་གིས་སྒྲ་རྣམས་ཀྱང་རྣམ་པར་ཤེས། རྣམ་པར་ཤེས་པའི་ངོ་བོ་གང་གིས་དྲི་རྣམས་ཀྱང་རྣམ་པར་ཤེས། རྣམ་པར་ཤེས་པའི་ངོ་བོ་གང་གིས་རོ་རྣམས་ཀྱང་རྣམ་པར་ཤེས། རྣམ་པར་ཤེས་པའི་ངོ་བོ་གང་གིས་རེག་བྱ་རྣམས་ཀྱང་རྣམ་པར་ཤེས། རྣམ་པར་ཤེས་པའི་ངོ་བོ་གང་གིས་ཆོས་རྣམས་ཀྱང་རྣམ་པར་ཤེས་སོ་ཟེར་ཏེ་རྒྱས་པར་བཤད་པ་རེད། ད་ད་ལྟ་དང་པོ་འདི་རེད་བ། རྣམ་པར་ཤེས་པའི་ངོ་བོ་གང་གིས་གཟུགས་རྣམས་ཀྱང་རྣམ་པར་ཤེས་པ་སྟེ་ཟེར་བ་རེད། དེ་ཨ་ནི་མིག་གི་དབང་པོ་ལ་བརྟེན་ནས་གཟུགས་ཁོ་རང་ཧ་གོ་མཁན་དེ་མིག་གི་རྣམ་ཤེས་ཟེར་གྱི་རེད་ཟེར་བ་རེད། རྣམ་པར་ཤེས་པར་བྱེད་པའི་ངོ་བོ་གང་གིས་གཟུགས་རྣམས་ཀྱང་རྣམ་པར་ཤེས་པ་སྟེ། མིག་གི་དབང་པོ་ལ་བརྟེན་ནས་གཟུགས་ཁོ་རང་ཧ་གོ་མཁན་གྱི་ཨ་ནི་ཁོ་ཧ་གོ་མཁན་དེ་ལ་ཨ་ནི་དེ་ཟེར་ཧ་གོ་མཁན་དེ་ལ་དེ་ནི་མིག་གི་རྣམ་པར་ཤེས་པ་ཟེར་གྱི་རེད་ཅེས་པ་གཅིག་ཕྱིན་པ་རེད། ད་དེ་ནི་རྣམ་པར་ཤེས་པར་བྱེད་ངོ་བོ་གང་གིས་སྒྲ་རྣམས་ཀྱང་རྣམ་པར་ཤེས་སོ་སྟེ། སྒྲ་རྣམས་རྣམ་པར་ཤེས་སོ་སྟེ། ཡང་རྣ་བའི་དབང་པོ་ལ་བརྟེན་ནས་སྒྲ་ཁོ་རང་ཧ་གོ་མཁན་དེ་རྣ་བའི་རྣམ་པར་ཤེས་པ། དེ་ནི་རྣམ་པར་ཤེས་པའི་ངོ་བོ་གང་གིས་དྲི་རྣམ་པར་ཤེས་སོ། རྣམ་པར་ཤེས་པའོ་སྟེ། རྣམ་པར་ཤེས་པའོ་སྟེ། ཨ་ནི་ཡང་སྣའི་དབང་པོ་ལ་བརྟེན་ནས་དྲི་ཁོ་རང་ཧ་གོ་མཁན་དེ་སྣའི་རྣམ་པར་ཤེས་པ། ཨ་ནི་དེ་ནི་རྣམ་པར་ཤེས་པའི་ངོ་བོ་གང་གིས་རོ་རྣམ་པར་ཤེས་པ་སྟེ། ཡང་དེ་ག་སོ་རེད། ལྕེའི་དབང་པོ་ལ་བརྟེན་ནས་རོ་ཁོ་རང་ཧ་གོ་མཁན་དེ་ལྕེའི་རྣམ་པར་ཤེས་པ་བྱེད་པ་རེད། ད་རེག་བྱ་རེད་བ། རེག་བྱ་ཤེས་དུས་གཅིག་པ་གཅིག་རྐྱང་རེད། དེ་ནས་རྣམ་པར་ཤེས་པའི་ངོ་བོ་གང་གིས་རེག་བྱ་རྣམ་པར་ཤེས་པའོ་སྟེ། ཨ་ནི་ད་འདི་ག་སོ་རེད། ལུས་ཀྱི་དབང་པོ་ལ་བརྟེན་ནས་རེག་བྱ་ཁོ་རང་ཧ་གོ་མཁན་དེ་ཨ་ནི་ལུས་ཀྱི་རྣམ་པར་ཤེས་པ་ཟེར་བ་རེད། ཨ་ནི་ཐ་མ་དེ་ཆོས་རྣམས་ཀྱི་རྣམ་པར་ཡིད་ཀྱི་རྣམ་ཤེས། རྣམ་པར་ཤེས་པའི་ངོ་བོ་གང་གིས་ཆོས་རྣམས་ཀྱི་རྣམ་པར་ཤེས་པའོ་ཟེར་དུས། རྣམ་པར་ཤེས་པའོ་ཟེར་དུས་དོན་དག་རེད། རྣམ་པར་ཤེས་ངོ་བོ་གང་གིས་ཆོས་རྣམས་རྣམ་པར་ཤེས་པའོ་སྟེ། ཨ་ནི་ཡང་ཡིད་ཀྱི་དབང་པོ་ལ་བརྟེན་ནས་ཨ་ནི་ཡུལ་ཆོས་ཁོ་རང་ཧ་གོ་མཁན་དེ་ལ་ཨ་ནི་ཡིད་ཀྱི་རྣམ་ཤེས་ཟེར་གྱི་རེད་ཟེར། རྣམ་པར་ཤེས་པར་བྱེད་པའི་ངོ་བོ་གང་གིས་ཆོས་རྣམས་ཀྱང་རྣམ་པར་ཤེས་པའོ་སྟེ། དེ་ནས་ཡིད་ཀྱི་དབང་པོ་ལ་བརྟེན་ནས་ཡུལ་ཆོས་ཁོ་རང་ཧ་གོ་མཁན། ད་ཧ་གོ་མཁན་གྱི་སེམས་དེ་ལ་ཨ་ནི་ཡིད་ཀྱི་རྣམ་པར་ཤེས་པ་ཟེར་གྱི་རེད་ཟེར་གྱི་རེད། ད་འདི་ལ་རྐྱང་ཅིག་བྱུང་བ་རེད། རྐྱང་དེ་གཞན་དག་ལ་ཡོད་མ་རེད་དེ། ཡིད་ཀྱི་རྣམ་ཤེས་གཅིག་པུ་ལ་ག་རེ་ཟེར། འདི་ཡིད་ཀྱི་རྣམ་ཤེས་དེ་རྐྱང་སྒྲ་ག་རེ་སྦྱར་བ་རེད་ཟེར་དུས། དེ་ནས་ཡིད་ཀྱི་རྣམ་ཤེས་ཀྱིས་ཁོ་རང་གི་ཡུལ་ཆོས་ཧ་གོ་བ་མ་ཟད། མིག་གི་རྣམ་ཤེས་ཡུལ་གཟུགས་ཀྱང་ཁོས་ཧ་གོ། རྣ་བའི་རྣམ་ཤེས་ཀྱི་ཡུལ་སྒྲ་ཡང་ཁོས་ཧ་གོ། སྣའི་རྣམ་ཤེས་ཡུལ་དྲི་ཡང་ཁོས་ཧ་གོ། ལྕེའི་རྣམ་ཤེས་ཡུལ་རོ་ཡང་ཁོས་ཧ་གོ། དེ་ནས་ལུས་ཀྱི་རྣམ་ཤེས་རེག་བྱ་ཡང་ཁོས་ཧ་གོ་ཞེས་པའི་དོན་དག་ལ་རྐྱང་ཞེས་སྦྱར་བ་ཡིན་ཟེར་ནས་བུ་སྟོན་གསུང་གི་འདུག་འོ་དེ་རེད་བཤད་དགོས་རེད། ད་རྐྱང་དེ་ཚང་མར་སྦྱར་དགོས་མ་རེད། ཆོས་རྣམས་ཀྱང་ཤེའོ་ཟེར་ན། ཡིད་ཀྱི་རྣམ་ཤེས་དེ་ཁོ་རང་གི་ཡུལ་ཆོས་ཧ་གོ་བ་མ་ཟད། ཧ་གོ་བ་མ་ཟད། ཨ་ནི་མིག་གི་རྣམ་ཤེས་ཡུལ་གྱི་གཟུགས། སྣའི་རྣམ་ཤེས་ཀྱི་ཡུལ་དྲི། རྣ་བའི་རྣམ་ཤེས་ཡུལ་དེ་ནི་སྒྲ། ལྕེའི་རྣམ་ཡུལ་རོ། ལུས་ནི་རེག་བྱ་དེ་ཚོ་ཡང་ཁོས་ཧ་གོ་གི་རེད་ཟེར་རྒྱུ་ཡིན་པ་ལ་རྐྱང་ཞེས་སྒྲ་བྱུང་བ་རེད་ཟེར་བ་རེད། འོ་ད་འདི་བར་དུ་ག་རེ་བཤད་པ་རེད། དེ་ནས་ཕུང་པོ་ལྔ་གི་མཚན་ཉིད་བཤད་པ་རེད། ད་ཕུང་པོ་ལྔ་གི་མཚན་ཉིད། ད་ཕུང་པོ་ཟེར་ལབ་དགོས་དུས་ག་ད་ལྟ་འདི་བཤད་འགྲོ་དུས་ག་ལ་གཟུགས་རྐྱང་པའི་མཚན་ཉིད་བཤད་པ་འདྲ་བོ། དེ་ནས་ཚོར་བ་རྐྱང་པའི་མཚན་ཉིད་བཤད་པ་འདྲ་བོ། ཨ་ནི་ད་ལྟ་དེ་ག་སོགས་རེད། འདུ་ཤེས་རྐྱང་པའི་མཚན་ཉིད། འདུ་བྱེད་རྐྱང་པའི། རྣམ་ཤེས་རྐྱང་པའི་མཚན་ཉིད་འདྲ་བོ་བཤད་པ་རེད། ད་ཕུང་པོ་ག་འདྲ་ཆགས་རེད་ཟེར་ན། ཨ་ནི་ད་ག་སོགས་རེད། འདིའི་རིགས་ད་དཔེར་ན་ག་སོགས་རེད། དེ་རེད། དེ་ཚང་མར་སྦྱར་འགྲོ་གི་རེད། དཔེར་ན་དེ་རེད་བ། ག་སོགས་རེད། ད་ཚོར་བ་བདེ་བ་སྡུག་བསྔལ་བཏང་སྙོམས་གང་རུང་མངོན་སུམ་དུ་མྱོང་མཁན་གྱི་སེམས་ག་ཚོད་ཡོད་པ་ཐམས་ཅད་བློས་གཅིག་ཏུ་བསྡོམས་བཞག་པ་ལ་ཨ་ནི་ཚོར་བའི་ཕུང་པོ་ཟེར་གོ། ཨོ་དེ་ནང་བཞིན་རེད། ཨ་ནི་ཡུལ་དེ་ག་སོགས་རེད། རེག་པའི་གཟུགས་སུ་ཡོད་པ་དང་ལྕེ་པའི་གཟུགས་སུ་ཡོད་པ་ག་ཚོད་ཡོད་པ་ཐམས་ཅད་གཅིག་ཏུ་བསྡོམས་བཞག་པ་ཡིན་ན། བློས་གཅིག་ཏུ་བསྡོམས་བཞག་པ་ལ་ཨ་ནི་གཟུགས་ཀྱི་ཕུང་པོ་ཟེར་གི་རེད་ཟེར། འོ་དེ་འདྲ་ཞིག་འགྲོ་ཡ་རེད་ཚང་མ་ལ། ད་བློས་གཅིག་ཏུ་བསྡོམས་བཞག་པ་ག་ཚོད་ཡོད་པ་ཐམས་ཅད་བློས་གཅིག་ཏུ་བསྡོམས་བཞག་ན་ཁོ་གཟུགས་ཀྱི་ཕུང་པོ་ཆགས་འགྲོ་གི་རེད། དེ་འདྲ། ད་དེ་ནི་དེ་ཁམས་ཀྱི་ཟེར། ད་ད་ལྟ་བར་དུ་དེ་གར་སོ་དུས་དང་ཅི་ཕྱིར་ཉེར་ལེན་དང་། མཚན་ཉིད་དེ་ཡི་རྣམ་གཞག་དང་ཟེར་དུས་གོ་ན། ཨ་ནི་མཚན་ཉིད་བཤད་གོ། མཚན་ཉིད་བཤད་དུས་གོ་ན་ཕུང་པོའི་མཚན་ཉིད་བཤད་པ། ཁམས་ཀྱི་མཚན་ཉིད་བཤད་པ། སྐྱེ་མཆེད་ཀྱི་མཚན་ཉིད་བཤད་པ་གསུམ་ཡོད་པའི་ནང་ནས་ད་གཉིས་པ་ཁམས་ཀྱི་མཚན་ཉིད་བཤད་པ། ཁམས་ཀྱི་མཚན་ཉིད་བཤད་པ་ལ་ཨ་ནི་དབང་པོའི་ཁམས་དྲུག་གི་མཚན་ཉིད་བཤད་པ། ཡུལ་གྱི་ཁམས་དྲུག་གི་མཚན་ཉིད་བཤད་པ། རྣམ་ཤེས་ཀྱི་ཁམས་དྲུག་གི་མཚན་ཉིད་བཤད་པ་དང་གསུམ་ཡོད་པ་ལས། དང་པོ་དབང་པོའི་ཁམས་དྲུག་གི་མཚན་ཉིད་བཤད་པ་ལ། དེ་ནི་ད་དབང་པོའི་བཤད་པ་ལ་ས་བཅད་གཉིས། དང་པོ་དབང་པོའི་ཁམས་དྲུག་གི་མཚན་ཉིད་བཤད་པ་ལ་ཨ་ནི་ས་བཅད་གཉིས་ཡོད་རེད། མིག་གི་ཁམས་ལ་རྒྱས་པར་བཤད། གཞན་ལ་མཚུངས་པ་སྦྱར་བ་དང་གཉིས་ཡོད་པ་ལས་ཟེར་བ་རེད། ད་ས་བཅད་དང་པོ་འདི་རེད་བ། དབང་པོའི་ཁམས་དྲུག་གི་མཚན་ཉིད་བཤད་པ་ལ། དབང་པོའི་ཁམས་ཀྱི་མཚན་ཉིད། དབང་པོའི་ཁམས་དྲུག་གི་མཚན་ཉིད་བཤད་པ་ལ་རྩ་བའི་ས་བཅད་གཉིས་ཡོད་རེད། མིག་གི་ཁམས་ལ་རྒྱས་པར་བཤད། གཞན་ལ་མཚུངས་པར་སྦྱར་བ་དང་གཉིས་ཡོད་པ་ལས། དང་པོ། དེ་ནས་དེ་བཤད་པར་དང་པོ། ཨ་ནི་མིག་གི་ཁམས། མིག་གི་ཁམས་ལ་ཨ་ནི་མཚན་ཉིད་རྒྱས་པར་བཤད་པ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་ནི་ཟེར་བ་རེད། མིག་གི་ཁམས་ཀྱི་མཚན་ཉིད་གང་ཞེ་ན་ཟེར། ད་མིག་གི་ཁམས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ག་རེ་རེད་ཟེར་དགོས་རེད། མིག་གི་ཁམས་ཀྱི་མཚན། མིག་གི་ཁམས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་གང་ཡིན་ཟེར་དགོས་རེད། ཨ་ནི་ལན་སྤྲད་དུས་ག་ལ། ལན་སྤྲད་དུས་ག་ལ། དེ་ནས་ལན་སྤྲད་དུས་ག་ལ་མདོར་བསྟན་རྒྱས་བཤད་ཅིག་མེད་པ་རེད། ད་གཉིས་པ་ལན་སྤྲད་པ་རེད། ལན་སྤྲད་དུས། མིག་གང་གིས་གཟུགས་རྣམས་མཐོང་བའི་ཡུལ་དུ་གྱུར་པ་དང་ཟེར་ནས་གཅིག་བྱས། ལྟ་བ་དང་ཟེར་གཉིས་བྱས། དེའི་ས་བོན་བསགས་པ་ཟེར་གསུམ་བྱས། རྣམ་པར་སྨིན་པའི་ཀུན་གཞི་རྣམ་པར་ཤེས་པ་གང་ཡིན་པ་ཟེར་ནས་ཟུར་བཞི་ཡོད་རེད། ཟུར་བཞི་ཡོད་མཁན་དེ་མིག་གི་ཁམས་མཚན་ཉིད་བཞག་པ་རེད། ད་མིག་གང་གིས་གཟུགས་རྣམས་མཐོང་བར་གྱུར་པ་སྟེ་ཟེར་བ་རེད། དེ་ནི་འདས་པའི་མིག་གི་རྣམ་ཤེས་རྣམས་ཀྱིས་བདག་རྐྱེན་བྱེད་པའི་སྒོ་ནས་འདས་པའི་རྣམ་ཤེས་རང་གི་འབྲས་བུར་འཛིན་པ་དང་གཅིག་བྱས། ད་མིག་གང་གིས་གཟུགས་རྣམས་མཐོང་བར་གྱུར་པ་དང་སྟེ། འདས་པའི་རྣམ་ཤེས་རྣམས་ཀྱིས་བདག་རྐྱེན་བྱེད་པའི་སྒོ་ནས་འདས་པའི་རྣམ་ཤེས་རྣམས་རང་གི་འབྲས་བུར་འཛིན་པ་རེད། ག་རེ་ཟེར་ན་ཁམས་ཟེར་ན་ཉེར་སྤྱོད་འཛིན་པ་ལ་ཟེར་གི་རེད་བ། ཉེར་སྤྱོད་འཛིན། ཉེར་སྤྱོད་ཟེར་ན་སེམས་རེད། སེམས་འཛིན་པ་རེད་བ། འཛིན་སྟངས་འདྲ་པོ་དེ་བདག་རྐྱེན་བྱེད་པའི་སྒོ་ནས་སེམས་འཛིན། དམིགས་རྐྱེན་བྱེད་པའི་སྒོ་ནས་འཛིན། ཡང་ཁོ་རང་ སེམས་ཡིན་པའི་སྒོ་ནས་སེམས་འཛིན་པ་རེད། གསུམ་ཡོང་གི་འདུག་བ། ཁམས་ཟེར་ན་ད་འཛིན་པའི་དོན་དག་རེད་བ། ག་རེ་ཟེར་ན་ཉེར་སྤྱོད་འཛིན་པ་རེད། ང་ཚོ་དབུ་མ་འཇུག་པའི་ནང་ཁམས་ཀྱི་བདག་ཉིད་འགྲོ་དྲུག་འདུས་ཟེར་འདྲ་པོ་འདྲ་པོ་རེད། དེ་འཛིན་པའི་དོན་དག་རེད་བ། འདི་ཡང་འཛིན། འདི་འཛིན་དེ་ག་རེ། ཉེར་སྤྱོད་འཛིན་པ་རེད། ཉེར་སྤྱོད་ཟེར་ན་སེམས་རེད། སེམས་འཛིན་པའི་དོན་དག་རེད། ད་འཛིན་སྟངས་དེ་ག་རེ་ཟེར་ན། ཨ་ནི་ཁོ་ད་འདས་པའི་རྣམ་ཤེས། མིག་གི་ཁམས་དེ་འདས་པའི། དཔེར་ན་འདས་པའི་མིག་གི་ན། འདས་པའི་མིག་གི་ཁམས་ཡོད་ར། འདས་པའི་མིག་གི་ཁམས་ཀྱིས་ཨ་ནི་བདག་རྐྱེན་བྱེད་པའི་སྒོ་ནས་འདས་པའི་རྣམ་ཤེས་འཛིན་དགོས་རེད། བྱས་ཙང་འདི་མིག་གང་གིས་སོ། གཟུགས་རྣམས་མཐོང་བར་གྱུར་པ་དང་ཟེར་ན། ད་འདས་པའི་མིག་གི་ཁམས་དེ་ཡིས། འདས་པའི་མིག་གི་རྣམ་ཤེས་ཀྱི་བདག་རྐྱེན་བྱེད་པའི་སྒོ་ནས་ཨ་ནི་འདས་པའི་རྣམ་ཤེས་དེ་འབྲས་བུར་འཛིན་གྱི་ཡོད་རེད། དེ་འདི་ནི་ཡིན་གཅིག་མིན་གཅིག་དེ་ལ་སྦྱར་ཐུབ་པ་བྱས། མིག་གང་གིས་གཟུགས་རྣམས་མཐོང་བར་གྱུར་པ་དང་ཟེར་ན། འདས་པའི་མིག་གི་ཁམས། འདས་པའི་ད་མིག་གི་ཁམས་ཟེར་ན་མིག་གི་དབང་པོ་རང་རེད། མིག་གི་དབང་པོ་ལ་ད་དེ་མིག་གི་དབང་པོ་དེར་བཤད་རེད་བ། ཡིན་ད། དེ་ནས་མིག་གང་གིས་གཟུགས་རྣམས་མཐོང་བར་གྱུར་པ་དང་ཟེར་ན། འདས་པའི་མིག་གི་ཁམས་དེ་ཡིས། འདས་པའི་མིག་གི་རྣམ་ཤེས་ཀྱི་བདག་རྐྱེན་བྱེད་པའི་སྒོ་ནས། ཨ་ནི་འདས་པའི་མིག་གི་རྣམ་ཤེས། འདས་པའི་མིག་གི་རྣམ་ཤེས་དེ་འབྲས་བུར་འཛིན་པ་རེད། འབྲས་བུར་འཛིན་པ་རེད་བ། དེ་འདྲ་ཅིག་རེད། ད་དཔེར་ན་འདས་པའི་མིག་གི་དབང་པོ་དེ་འདས་པའི་མིག་གི་རྣམ་ཤེས་ཀྱི་བདག་རྐྱེན་བྱེད་པའི་སྒོ་ནས། ཨ་ནི་འདས་པའི་མིག་གི་དབང་པོ་དེ་འདས་པའི་རྣམ་ཤེས་ཀྱི་འབྲས་བུར་འཛིན་པ་རེད་ཟེར་བའི་དོན་དག་རེད། བྱས་ཙང་འདིར་མིག་གང་གིས་གཟུགས་རྣམས་མཐོང་བར་གྱུར་པ་སྟེ། ད་ཡང་བསྐྱར་ཞུ་ན། འདས་པའི་མིག་གི་ཁམས་དེ། འདས་པའི་མིག་གི་རྣམ་ཤེས་ཀྱི་བདག་རྐྱེན་བྱེད་པའི་སྒོ་ནས། ཨ་ནི་འདས་པའི་མིག་གི་རྣམ་ཤེས་དེ་འབྲས་བུར་འཛིན་པ་རེད་ཟེར་བ་རེད། གཅིག་བྱས། ད་ད་ལྟ་བ་དང་སྦྱར་སྟངས་གཅིག་པ་གཅིག་རྐྱང་། ད་ལྟ་བ་དང་སྟེ། ད་ལྟ་བའི་མིག་གི་ཁམས་དེ། ད་མིག་གི་ཁམས་ཟེར་ན་མིག་གི་དབང་པོ་རེད། ཨ་ནི་ད་ལྟ་བའི་མིག་གི་ཁམས་དེ། ད་ལྟ་བའི་མིག་གི་རྣམ་ཤེས་ཀྱི་བདག་རྐྱེན་བྱེད་པའི་སྒོ་ནས། ད་ལྟ་བའི་མིག་གི་རྣམ་ཤེས་དེ་འབྲས་བུར་འཛིན་པ་རེད། དེ་ཡང་ཁམས་རེད་དེ། ད་ལྟ་བ་དང་ཟེར། ལྟ་བ་དང་ཟེར་འདི་འདྲ་རང་སྦྱར། དེ་འགྲེལ་པའི་ནང་ཏོག་ཙམ་མང་པོ་བྱས་ན་གོ་དེ་གོ་ཁག་པོ་ཡོང་གི་འདུག་ད་ད་ལྟ་དེ་ལྟ་བ་དང་ཟེར་དུས། ད་ད་ལྟ་བའི་མིག་གི་ཁམས་དེ། ད་ལྟ་བའི་མིག་གི་རྣམ་ཤེས་ཀྱི་དེ་ནི་བདག་རྐྱེན་བྱེད་པའི་སྒོ་ནས། ད་ལྟ་བའི་མིག་གི་རྣམ་ཤེས་རང་གི་འབྲས་བུར་འཛིན་པ་རེད། འོ་དེ་ནི་ལྟ་བ་ཟེར་བ་རེད། དེ་ནི་དེ་ཡི་ས་བོན་བསགས་པ་སྟེ། མིག་གི་ཁམས་ཀྱི་ས་བོན་ད་ལྟའི་ཀུན་གཞིའི་སྟེང་དུ་བཞག་བཞག་པ་ཡིན་མཁན། སྐྱེ་བ་ཕྱི་མ་མིག་གི་ཁམས་ཆགས་འགྲོ་མཁན་དེ་ཡང་ད་ནི་དེ་ནི་མིག་གི་ཁམས་རེད་ཟེར། དེ་ཡི་ས་བོན་བསགས་པ། དེ་ཡི་ས་བོན་བསགས་པ་ཟེར་ན། མིག་གི་ཁམས་དེའི་ས་བོན་ད་ལྟར་གྱི་ཀུན་གཞིའི་སྟེང་དུ་བཞག་བཞག་པ་ཡིན་མཁན། སྐྱེ་བ་ཕྱི་མ་ལ་མིག་གི་ཁམས་ཆགས་འགྲོ་མཁན་དེ། དེའང་མིག་གི་ཁམས་རེད་ཟེར། ཨ་ནི་རྣམ་པར་སྨིན་པའི་ཀུན་གཞི། རྣམ་པར་སྨིན་པའི་ཀུན་གཞི་རྣམ་པར་ཤེས་པ་གང་ཡིན་པ་སྟེ། ཨ་མའི་མངལ་དུ་སྐྱེ་བ་ལེན་མ་ཐག་ཏུ་ཀུན་གཞི་རྣམ་ཤེས་འགྲུབ་ཀྱི་ཡོད་རེད། དེ་ཀུན་གཞི་རྣམ་ཤེས་ད་ག་རང་། དེ་ནི་མིག་གི་ཁམས་ཀྱི་རྒྱུ་བྱེད་པ་ཡིན་དུས། ཨ་ནི་མིག་གི་ཁམས་ཡིན་ཟེར་བ་རེད། མིག་གི་ཁམས་ཟེར་ན་མིག་གི་དབང་པོ་ར། མིག་གི་ཁམས། མིག་གི་ཁམས་བྱས་ཙང་དེ་ཚོ་མིག་གི་ཁམས་ཀྱི་མཚན་ཉིད་བཤད་པ་ཡིན་ཟེར་བ་རེད། ཡ་ད། ད་ནི་དེ་མིག་གང་གིས་གཟུགས་རྣམས་མཐོང་བར་གྱུར་པ་དང་ཟེར་ན་ཟུར་གཅིག་བྱས། ལྟ་བ་དང་ཟེར་ཟུར་གཉིས་བྱས། དེའི་ས་བོན་བསགས་པ་ཟུར་གསུམ་བྱས། རྣམ་པར་སྨིན་པའི་ཀུན་གཞི་རྣམ་པར་ཤེས་པ་གང་ཡིན་པ་ཟེར་ན་ཟུར་བཞི་རེད། ད་ཀུན་གཞི་ཟེར་དུས་འོག་ལ་མར་ཞིབ་ཆ་ཡོང་གི་རེད། ཞིབ་ཆ་ཡོང་གི་རེད་བ། མདོར་ན་མིག་གང་གི། འདི་ལ་མིག་གི་ཁམས་ཟེར་ན་ནི་རྒྱུ་ད་མིག་གི་དབང་པོ་རང་རེད། བདག་རྐྱེན་མིག་གི་དབང་པོ་ཟེར་དེ་རེད། ད་ཁོ་ཁམས་ཟེར་ཆགས་རྒྱུ་ད་ནི་ཁམས་ནང་ལ་ཡོད་པ་ཡིན་དུས་ཁམས་བཤད་རེད་བ། ཨ་ནི་ད་མིག་གང་གིས་གཟུགས་རྣམས་མཐོང་བར་གྱུར་པ་དང་སྟེ། འདས་པའི་མིག་གི་ཁམས་དེ་ཟེར་བ་དང་། འདི་འདས་པའི་མིག་གི་དབང་པོ་དེ། འདས་པའི་མིག་གི་དབང་པོ་དེ། འདས་པའི་མིག་གི་རྣམ་ཤེས་ཀྱིས་བདག་རྐྱེན་བྱེད་པའི་སྒོ་ནས། ཨ་ནི་འདས་པའི་མིག་གི་རྣམ་ཤེས་དེ་ཁོ་རང་གི་འབྲས་བུར་འཛིན་པ་རེད། དེ་ཡང་མིག་གི་ཁམས་རེད་ཟེར་བ། ད་ལྟ་བ་སྟེ། ད་ད་ལྟ་བ་ཟེར་ན། ད་ལྟ་བའི་མིག་གི་དབང་པོ་དེ། ད་ལྟ་བའི་མིག་གི་རྣམ་ཤེས་ཀྱིས་བདག་རྐྱེན་བྱེད་པའི་སྒོ་ནས། ད་ལྟར་བའི་མིག་གི་རྣམ་ཤེས་དེ་ཁོ་རང་གི་འབྲས་བུར་འཛིན་པ་རེད། འོ་དེ་ཡང་མིག་གི་ཁམས་རེད་ཟེར་བ་རེད། ཨ་ནི་དེའི་ས་བོན་བསགས་པ་སྟེ། ཨ་ནི་མིག་གི་དབང་པོ་དེ། མིག་གི་དབང་པོ་དེའི་ས་བོན་ ད་ལྟར་གྱི་ཀུན་གཞིའི་སྟེང་དུ་བཞག་བཞག་པ་ཡིན་མཁན། སྐྱེ་བ་ཕྱི་མ་ལ་མིག་གི་ཁམས་ཆགས་འགྲོ་མཁན་དེའང་མིག་གི་ཁམས་ཡིན་ཟེར་བ་རེད། ད་རྣམ་པར་སྨིན་པའི་ཀུན་གཞི་རྣམ་པར་ཤེས་པ་གང་ཡིན་པ་སྟེ། ཨ་མའི་མངལ་དུ་སྐྱེ་བ་ལེན་མ་ཐག་ཏུ་ཀུན་གཞི་རྣམ་ཤེས་འགྲུབ་ཀྱི་ཡོད་རེད། དེ་འདྲའི་ཀུན་གཞི་རྣམ་ཤེས་ད་ག་རང་ཨ་ནི་མིག་གི་ཁམས་ཀྱི་རྒྱུ་བྱེད་པའི་ཆ་ནས་ཨ་ནི་མིག་གི་ཁམས་ཆགས་འགྲོ་གི་རེད་ཟེར། དེ་འདྲའི་མཚན་ཉིད་བཞི་ཡོད་མཁན་དེ་ནི་ཨ་ནི་མིག་གི་ཁམས་ཀྱི་མཚན་ཉིད་ཡིན་ཟེར་བ། ད་ནམ་རྒྱུན་ང་ཚོ་ཚད་མ་སྦྱང་དུས་མིག་གི་ཁམས་ཡིན་ན་གཟུགས་ཡིན་པས་ཁྱབ་པ་རེད་བ། ཨ་ནི་འདི་ཚོ་ལ་ཁྱབ་པ་ཡོད་མ་རེད། ག་རེ་ཟེར་ན། ཀུན་གཞི་སྟེང་དུ་ཡོད་པའི་ས་བོན་དང་། དེ་ནས་རྣམ་སྨིན་གྱི་ངོ་བོར་གྱུར་པའི་མིག་གི་ཁམས་དེ་ཚོ་ཨ་ནི་ཡང་གཟུགས་ཡིན་པས་ཁྱབ་པ་ཡོད་མ་རེད། དེ་ཚོ་རེད་ཞེས་པ་ད་བྱས་ཙང་དེ་བྱས། ད་འདི་གི་དེ་ནས་མིག་གི་ཁམས་ལ་རྒྱས་པར་བཤད་པ་རེད། མིག་གི་ཁམས་ལ་ད་མཚན་ཉིད་རྒྱས་པར་བཤད་པ་རེད་བ། ཨ་ནི་ད་ས་བཅད་དང་པོ་རེད་བ། མིག་ལ་རྒྱས་པར་བཤད་ཟེར་ན་དེ་རེད། ད་གཞན་ལ་མཚུངས་པར་སྦྱར་བ་ནི་ཟེར་ན་ད། རྣ་བའི་ཁམས། སྣའི་ཁམས། ལྕེའི་ཁམས། ལུས་ཀྱི་ཁམས། ཡིད་ཀྱི་ཁམས་ཟེར་ད་ལྔ་ཡོད་རེད། དེ་ཚོ་ལ་མཚུངས་པར་སྦྱར། མཚུངས་པར་སྦྱར་བ་རེད། བྱས་ཙང་གཉིས་པ་གཞན་ལ་མཚུངས་པར་སྦྱར། གཉིས་པ་གཞན་ལ་མཚུངས་པར་སྦྱར་བ་ནི་ཟེར་བ་རེད། དེ་སྦྱར་བ་ནི་ཟེར། སྦྱར་བ་ནི་མིག་གི་ཁམས་ཇི་ལྟ་བ་བཞིན་དུ་རྣ་བ་དང་ལྕེ་དང་ལུས་དང་ཡིད་ཀྱི་ཁམས་མཚན་ཉིད་དེ་བཞིན་ནོ་སྟེ། ད་མིག་གི་ཁམས་ཀྱི་མཚན་ཉིད་ཇི་ལྟ་བ་བཞིན་དུ་སྟེ། མིག་གི་ཁམས་ཀྱི་མཚན་ཉིད་རྒྱས་པར་གོང་དུ་བཤད་པ་བཞིན་དུ། ཨ་ནི་རིགས་པ་སྤྲད་ནས་རྣ་བའི་ཁམས་ཀྱི་མཚན་ཉིད་ཡང་དེ་འདྲ་རང་བཞག་ལྕེའི་ཁམས་ཀྱི་མཚན་ཉིད་ཡང་དེ་འདྲ་རང་བཞག་ལུས་ཀྱི་ཁམས་ཀྱི་མཚན་ཉིད་ཡང་དེ་འདྲ་རང་བཞག་ཡིད་ཀྱི་ཁམས་ཀྱི་མཚན་ཉིད་ཡང་དེ་འདྲ་རང་བཞག་དགོས་པ་ཡིན་ནོ་ཟེར་བ་རེད། ད་བརྗེ་བ་ག་རེ་ཟེར་ན། མིག་གང་གིས་ཟེར་ཏེ་མིག་གིས་ཟེར་ཏེ་བརྗེ་བ་ལོག་གི་རེད། མིག་གང་གིས་ཟེར་ལ་རྣ་བ་གང་གིས། ད་གཞན་དག་པོ་ར་གཅིག་པ་གཅིག་རྐྱང་རེད། ད་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། དཔེར་ན་མིག་གང་གིས་གཟུགས་རྣམས་མཐོང་བར་གྱུར་པ་དེ་ཙམ་མིག་ཟེར་ཏེ་རྣ་བ་གང་གིས་གཟུགས་རྣམས། ད་འདི་རྣ་བ་གང་གིས་གཟུགས་རྣམས་ཟེར་ཏེ་གཟུགས་ཟེར་ཚབ་ལ། ད་མིག་ཟེར་ཏེ་ཚབ་ལ་རྣ་བ་བྱས། གཟུགས་ཟེར་ཚབ་ལ་སྒྲ་རེད། ཨ་ནི་གཞན་དག་པོ་ར་དེ་ནས་མཐོང་ཟེར་བ་ཚབ་ལ་ཐོས་པར་ཐོས་པ་རེད། བྱས་ཙང་ད་འདི་འདྲ་ཁ་སྤོ་སྟངས་འདི་འདྲ་རེད་བ། མཚན་བཞག་དུས་གང་གཞན་ལ་དོན་དག་གཅིག་པ་གཅིག་རྐྱང་རེད། ཁ་བསྒྱུར་ཡས་མ་གཏོགས། དེ་ནི་དཔེར་ན་ང་ཚོ་རྣ་བ་ལ་སྦྱར་དུས་རྣ་བ་གང་གིས་སྒྲ་རྣམས་ཐོས་པར་གྱུར་པ་དང་། ཨ་ནི་ལྟ་བ་ཚབ་ལ་ཐོས། ལྟ་བ་ཚབ་ལ་ཐོས་པ། དེའི་ས་བོན་བཞག་པ་རྣམ་པར་སྨིན་ཀུན་གཞི་རྣམ་པར་ཤེས་པ་གང་ཡིན་པ་དེ། དེ་ནི་རྣ་བའི་ཁམས་ཀྱི་མཚན་ཉིད་ཟེར་སྦྱར་རྒྱུ་རེད། གཅིག་སྦྱར་བ། ད་དེ་ནས་ལྕེ་རེད་བ། ལྕེ་བཤད་དུས་དུ་ལྕེ་གང་གིས་རོ་རྣམས་མྱོང་བར་གྱུར་པ་དང་། མྱོང་བར་གྱུར་པ་དང་། ཨ་ནི་འགྲེལ་པའི་ནང་ལ་འདུག་ཨ་ནི་དེ་ལྟ་བ་ཚབ་ལ་དེ་ནི་མྱོང་བ། དེའི་ས་བོན་དང་རྣམ་པར་སྨིན་པའི་ཀུན་གཞི་རྣམ་པར་ཤེས་པ་གང་ཡིན་པ་དེ། ཨ་ནི་དེ་ག་ཟེར་ལྕེའི་ཁམས་ཀྱི་མཚན་ཉིད་ཟེར་འགྲོ་རྒྱུ་རེད། ད་དེ་ནས་ལུས་ལ་ཡོད་ར། ད་ལྕེ། ད་འདི་ལ་སྣ་དེ་འདི་ན་སླེབས་མི་འདུག་ག་འདྲ་ཆད་པས་ནི་མི་ཤེས། སྣ་དེ་སྣའི་སྒོ་རེད་བ། འདི་ནང་ལ་གཅིག་བྱས་ན་ཆད་པས་ནི་མི་ཤེས། ཀམ་པུ་ཊར་དེ་ནང་ལ་གང་ལྟར་དེ་ལ་རྣ་བ་དང་ཟེར། ད་རྣ་བ་དང་སྣ་དགོས་ཀྱི་རེད་བ། ད་སྣ་གང་གིས་དྲི་རྣམས་སྣོམ་པར་གྱུར་པ་དང་། དེ་ནས་སྣོམ་པ་དང་དེའི་ས་བོན་བཞག་པ་དང་རྣམ་པར་སྨིན་པའི་ཀུན་གཞི་རྣམ་པར་ཤེས་པ་གང་ཡིན་པ་དེ་སྣའི་ཁམས་ཀྱི་མཚན་ཉིད་དོ་ཟེར་སྦྱར། གསུམ་སྦྱར། ད་དེ་ནས་ལྕེ་སླེབས་ཀྱི་རེད་བ། ལྕེ་སླེབས་ལྕེ་རེད་བ། དེ་ནས་ལྕེ་གང་གིས་རོ་རྣམས་མྱོང་བར་གྱུར་པ་དང་། མྱོང་བ་དང་དེའི་ས་བོན་བསགས་པ་དང་རྣམ་པར་ནི་ཀུན་གཞི་རྣམ་པར་གང་ཡིན་པ་དེ། དེ་ནི་ལྕེའི་ཁམས་ཀྱི་མཚན་ཉིད་དོ་ཞེས་པས། ད་ལུས་སླེབས་ར། ལུས་གང་གིས་རེག་བྱ་རྣམས་རེག་པར་གྱུར་པ་དང་། རེག་པ་དང་དེའི་ས་བོན་བསགས་པ་དང་རྣམ་པར་སྨིན་པའི་ཀུན་གཞི་རྣམ་པར་ཤེས་པ་གང་ཡིན་པ། དེ་ནི་ལུས་ཀྱི་རྣམ་ཤེས་ལུས་ཀྱི་ཁམས་ཀྱི་མཚན་ཉིད་དོ་ཞེས་ཡོད། ད་དེ་ནི་ཡིད་རེད། ཡིད་གང་གིས་ཆོས་རྣམས་དེ་ནི་མཐོང་བར་གྱུར་པ་དང་། མཐོང་བར་གྱུར་པ་དང་། ལྟ་བ་ཞིག་རང་ད་འདི་དུ་རང་འཇགས་བཞག་ན་འགྲིག་གི་རེད། གཅིག་པོ་དེ་བཞག་ན་འགྲིག་གི་རེད། མིག་གང་གིས་གཟུགས་ཟེར་ཚབ་ལ་ཡིད་གང་གིས་ཆོས་རྣམས་མཐོང་བར་གྱུར་པ་དང་ལྟ་བ་དང་དེའི་ས་བོན་བསགས་པ་རྣམ་པར་སྨིན་ཀུན་གཞི་རྣམ་པར་ཤེས་པ་གང་ཡིན་པ་དེ་ནི་ཨ་ནི་ད་ལྟ་ཡིད་ཀྱི་ཁམས་ཀྱི་མཚན་ཉིད་དོ་ཟེར་ཀྱང་གཅིག་པ་གཅིག་རྐྱང་སྦྱར་དགོས་རེད་ཟེར་བ། དོན་དག་གཅིག་པ་གཅིག་རྐྱང་རེད། བྱས་ཙང་དེ་ལ་ད་དེ་མཚུངས་པ་སྦྱར་དགོས་རེད། གཞན་ལ་མཚུངས་པ་སྦྱར་བ་ཟེར་ནས། ཅེས་མིག་གི་ཁམས་ཀྱི་མཚན་ཉིད་གོང་དུ་རྒྱས་པར་བཤད་པ་ཇི་ལྟ་བ་དེ་བཞིན་དུ། ཨ་ནི་རྣ་བའི་ཁམས་དང་སྣའི་ཁམས་དང་ལྕེའི་ཁམས་དང་ལུས་ཀྱི་ཁམས་དང་ཡིད་ཀྱི་ཁམས་ལ་མཚན་ཉིད་ཀྱང་གོང་དུ་བཤད་པ་དེ་ནང་བཞིན་ཤེས་དགོས་པ་ཡིན་ནོ་ཟེར་བ། འོ་དེར་བཤད། ད་འདི་བཤད་པ་རེད་བ། དེ་རེད། ད་འདི་བར་དུ་ག་རེ་བཤད་པ་རེད་ཟེར་དུས་གང་ལ་ཡང་ནི་མིག་གི་ཁམས་ཀྱི་མཚན་ཉིད་བཤད་པ་རེད། མིག་གི་ཁམས་ཀྱི་འདི་བར་དུ་མདོར་ན་དེ་རེད། ག་སོ་རེད། དབང་པོའི་ཁམས་དྲུག་གི་མཚན་ཉིད་བཤད་པ་རེད། ད་བར་དུ་བཤད་ན། དེ་ནི་ག་རེ་ཟེར་ན་མིག་གི་ཁམས་ལ་རྒྱས་པར་བཤད། གཞན་ལ་མཚུངས་པར་སྦྱར་བ་ཡིན་དུས་ད་བར་དུ་དབང་པོའི་ཁམས་དྲུག་གི་ཁམས་18ནས་དབང་པོའི་ཁམས་དྲུག་གི་མཚན་ཉིད་བཤད་པ་རེད། ད་དེ་ནི་དེའི་རྗེས་ལ་གཟུགས་ཀྱི་ཁམས་དྲུག་ཡོད་རེད་བ། དེ་ག་སོ་ཡང་གཅིག་པ་རེད། ཡུལ་གྱི་ཁམས་དྲུག་ཡོད་རེད། ད་ཡུལ་འགྲོ་སྟངས་གཅིག་པ་རེད། ཡུལ་བཤད་འགྲོ་དུས་གང་ལ། ད་གཉིས་པ་ཡུལ་གྱི་ཁམས་དྲུག་གི་མཚན་ཉིད་བཤད་པ་ལ་ཡང་། གཟུགས་ཀྱི་ཁམས་ལ་རྒྱས་པར་བཤད། གཞན་ལ་མཚུངས་པར་སྦྱར་བ་དང་ས་བཅད་གཉིས་ཡོད་རེད། ད་ད་ལྟ་དེ་ནི་དབང་པོའི་ཁམས་དྲུག་གི་མཚན་ཉིད་བཤད་པ་རེད་བ། དེ་འགྲོ་ཚར་རེད། ད་དེ་ནི་ཡུལ་གྱི་ཁམས་དྲུག་ཡོད་རེད་བ། ཡུལ་གྱི་ཁམས་དྲུག་གི་མཚན་ཉིད་བཤད་པ་ལ། ཡུལ་གྱི་མཚན་ཉིད་བཤད་པ་ལ་གཟུགས་ཀྱི་ཁམས་ལ་རྒྱས་པར་བཤད། གཞན་ལ་མཚུངས་པར་སྦྱར་བ་གཉིས་ཡོད་པ་ལས། དང་པོ་ཨ་ནི་གཟུགས་ཀྱི་ཁམས་ཀྱི་མཚན་ཉིད་བཤད་པ་ལ་དྲི་བ་དང་ལན་གཉིས་ཡོད་པ་ལ་དང་པོ་དྲི་བ་ཟེར་བ། གཟུགས་ཀྱི་ཁམས་ཀྱི་མཚན་ཉིད་གང་ཞེ་ན་ཟེར་ན། ད་གཟུགས་ཀྱི་ཁམས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ག་རེ་རེད་ཟེར་སྐད་ཆ་དྲིས་པ་རེད། དེ་ནས་གཉིས་པ་ལན་སྤྲད་པ་རེད། ད་མིག་གང་གིས། ད་འགྲོ་སྟངས་གཅིག་པ་གཅིག་རྐྱང་འདྲ་བོ་ཡོད་རེད། མིག་གང་གིས། མིག་གང་གིས་གཟུགས་གང་དག་མཐོང་བར་གྱུར། མིག་གང་གིས་གཟུགས་གང་དག་མཐོང་བར་གྱུར་པ་དང་སྟེ། དེ་ནས་འདི་སྟེ་ཟེར་བ་ད། དེ་ནས། འདས་པའི་གཟུགས་ཀྱིས། ད་ཡང་འདས་པའི་འདི་ལ་མིག་གང་གིས་གཟུགས་གང་དག་མཐོང་བར་གྱུར་པ་དང་སྟེ། ད་འདས་པའི་གཟུགས་ཀྱིས། འདས་པའི་རྣམ་ཤེས་ཀྱིས་དམིགས་རྐྱེན་བྱས་པའི་སྒོ་ནས། དེ་ནས་འདས་པའི་རྣམ་ཤེས་འབྲས་བུར་འཛིན་པ་རེད་ཟེར་བ། ད་གཅིག་པ་གཅིག་རྐྱང་རེད། ད་དེ་ནས་མིག་གིས་གཟུགས་གང་གཟུགས་མཐོང་བར་གྱུར་པ་སྟེ། འདས་པའི་གཟུགས་ཀྱིས། འདས་པའི་རྣམ་ཤེས་ཀྱིས་དམིགས་རྐྱེན་བྱས་པའི་སྒོ་ནས་འདས་པའི་རྣམ་ཤེས་དེ་ཁོ་རང་གི་འབྲས་བུར་འཛིན་པ་རེད་ཟེར་བ་གཅིག་ད་ཡི་གེ་བྲིས་པ་ཡིན་ན་དཔེར་ན། འདས་པའི་གཟུགས་ཀྱིས་ཀ་དེ་སྐྱབས་ཀྱིས། འདས་པའི་གཟུགས་ཀྱིས། འདས་པའི་རྣམ་ཤེས་དེ་ཡིས་དམིགས་རྐྱེན་བྱས་པའི་སྒོ་ནས་ཨེ་ནི་འདས་པའི་རྣམ་ཤེས་དེ་ཁོ་རང་གི་འབྲས་བུར་འཛིན་པ་རེད་ཟེར་བ་རེད། ད་མཐོང་བ་རྣམས་སམ། མཐོང་བ་རྣམས་སམ། མཐོང་བ་རྣམས་ཟེར་དུས་གང་ལ། དེ་ནས་མཐོང་བ་རྣམས་ཏེ། ད་ད་ལྟར་བའི། དེ་ནས་ད་ལྟར་བའི་གཟུགས་ཀྱིས་སོ། ད་ལྟར་བའི་གཟུགས་ཀྱིས། ད་ལྟར་བའི་གཟུགས་ཀྱིས། ད་ལྟར་བའི་རྣམ་ཤེས་དེ་ཡིས་དམིགས་རྐྱེན་བྱས་པའི་སྒོ་ནས་ད་ལྟར་བའི་རྣམ་ཤེས་དེ་ཁོ་རང་གི་འབྲས་བུར་འཛིན་པ་རེད་ཟེར་བ་རེད། མཐོང་བ་བྱས། ཨ་ནི་དེ་མཉམ་དུ་ཨ་ནི་ད་ས་བོན་དང་དེ་ཁ་སང་ཆོས་ལྷག་མ་གཉིས་དེ་དེ་ལ་དགར་དགོས། དེ་ལ་བྱུང་མི་འདུག་དེ་འཇིག་གོ་རེད། ད་མདོར་ན། མིག་གང་གིས་གཟུགས་གང་དག་མཐོང་བར་གྱུར་པ་སྟེ། དེ་ནས་འདས་པའི་གཟུགས་དེ་ཡིས་ཟེར། ད་ཡ་རྒྱུ་ཡི་དེ་ཡིས། འདས་པའི་རྣམ་ཤེས་དེ་ཡིས་དམིགས་རྐྱེན་བྱས་པའི་སྒོ་ནས་འདས་པའི་རྣམ་ཤེས་དེ་ཁོ་རང་འབྲས་བུར་འཛིན་པ་རེད་ཟེར་བ། ད་མཐོང་བ་རྣམས་ཏེ། ད་ལྟར་བའི་གཟུགས་དེ་ཡིས། ད་ལྟར་བའི་རྣམ་ཤེས་དེ་ཡིས། དམིགས་རྐྱེན་བྱས་པའི་སྒོ་ནས་ད་ལྟར་བའི་རྣམ་ཤེས་དེ་ཁོ་རང་གི་འབྲས་བུར་འཛིན་པ་རེད་ཟེར་བ། ཨ་ནི་དེ་ནས་དེ་ས་བོན་དང་དེ་བཞིན་གཉིས་དེ་ཁ་སྣོན་དགོས། དེའི་སྟེང་དུ། ཨ་ནི་གཟུགས་དེ་གི་ས་བོན་ད་ལྟར་གྱི་ཀུན་གཞིའི་སྟེང་དུ་བཞག་བཞག་པ་ཡིན་མཁན། མ་འོངས་པ་ན་གཟུགས་ཆགས་འགྲོ་མཁན་དེ་ཡང་ཨ་ནི་གཟུགས་ཀྱི་ཁམས་རེད་ཟེར་བ་གཅིག་བྱས། ཨ་ནི་དེ་ནས་ཨ་མའི་མངལ་དུ་སྐྱེ་བ་ལེན་མ་ཐག་ཏུ་ཀུན་གཞི་འགྲུབ་ཀྱི་ཡོད་རེད། དེ་ཀུན་གཞི་དེ་གིས་ཨ་ནི་གཟུགས་ཀྱི་རྒྱུ་བྱེད་པའི་ཆ་ནས་ཨ་ནི་གཟུགས་ཀྱི་ཁམས་རེད་དེ། ཁམས་གྲུབ་པ་རེད། ཁམས་གྲུབ་པ་བྱས། ད་དེའི་སྟེང་དུ། དེ་ལ་མིག་གི་ཁམས། དེ་ལ་མིག་གི་ཁམས་དབང་བྱེད་པ་གང་ཡིན་པ་སྟེ། དེ་ནི་ནང་དུ་དེ་ནི་དབང་པོ་དྲུག་གྲུབ་ཡོང་དུས་ག་ལ། ནང་དུ་མིག་གི་དབང་པོ་གྲུབ་ཡོང་དུས་ག་ལ་ཕྱི་རོལ་དུ་ཁོའི་ཡུལ་གཟུགས་གྲུབ་སོང་བ་རེད། གཟུགས་གྲུབ་སོང་བ་རེད། བྱས་ཙང་དེ་ནི་མིག་གི་ཁམས་ཀྱིས་དེ་ནི་ཡུལ་ལ་དབང་བྱེད་ཀྱི་ཡོད་རེད། ད་དེ་ཚོ་ཚང་མ་ཨ་ནི་གཟུགས་ཀྱི་ཁམས་ཀྱི་མཚན་ཉིད་ཡིན་ཟེར་བ་རེད། དེ་ལ་མིག་གི་ཁམས་དབང་བྱེད་པ་གང་ཡིན་པ་སྟེ་ཟེར། དོན་དག་འདི་རེད། སྟེ་ཟེར་ན། ནང་དུ་མིག་གི་དབང་པོ་གྲུབ་འགྲོ་དུས་གང་ལ་ཕྱི་རོལ་དུ་མིག་གི་དབང་པོའི་ཡུལ་གཟུགས་གྲུབ་འགྲོ་གི་རེད། དེ་གྲུབ་འགྲོ་གི་དུས་ཨ་ནི་དབང་པོའི་ཡུལ་ལ་དབང་བསྒྱུར་བྱེད་ཀྱི་ཡོད་རེད། དབང་བསྒྱུར་བྱེད་ཀྱི་ཡོད་རེད། དབང་བསྒྱུར་བྱེད་དགོས་རེད་ཟེར་བ་རེད། དེ་འདྲའི་ཁྱད་ཆོས་ཚང་མ་དེ་ནི་གཟུགས་ཀྱི་ཁམས་ཀྱི་མཚན་ཉིད་ཡིན་ཟེར་བ་རེད། ཡ་ད་གཟུགས་ཀྱི་ཁམས་ཀྱི་མཚན་ཉིད་རིང་པོ་ཆགས་འགྲོ་འདུག་བ་ཟེར་དེ་གཟུགས་ཁམས་ད་མདོར་ན་གཟུགས་ཀྱི་ཁམས་ཟེར་ན་ག་འདྲ་ཅིག་ཡིན་རྒྱུ་ད་གཟུགས་རང་རེད། ད་དེ་གཟུགས་ཀྱི་རེད་བ། གཟུགས་རེད། ཨ་ནི་ག་འདྲ་མཚན་ཉིད་ག་འདྲ་བཞག་ཟེར་དུས་ད་འདི་ལ་འདི་ལ་འདི་བཤད་འགྲོ་འདུག་བ། ད་འདྲ་དེ་འདི་ལ་མཚན་ཉིད་གཉིས་བྱས་དབང་བྱེད་པའི་མཚན་ཉིད་འདུག་བ། ད་འདྲ་དེ། མིག་གིས་གཟུགས་གང་དག་མཐོང་བར་གྱུར་པ་སྟེ། འདས་པའི་གཟུགས་དེ་ཡིས། འདས་པའི་རྣམ་ཤེས་ཀྱིས་དམིགས་རྐྱེན་བྱས་པའི་སྒོ་ནས་འདས་པའི་རྣམ་ཤེས་ཁོ་རང་གི་འབྲས་བུར་འཛིན་པ་གཅིག་རེད། མཐོང་བ་རྣམས་ཏེ། ད་ལྟར་བའི་གི་གཟུགས་དེ་ཡིས། ད་ལྟར་བའི་རྣམ་ཤེས་ཀྱིས་དམིགས་རྐྱེན་བྱས་པའི་སྒོ་ནས་ཨ་ནི་ད་ལྟར་བའི་རྣམ་ཤེས་ཁོ་རང་གི་འབྲས་བུར་འཛིན་པ་རེད། གཉིས་བྱས། ད་དེའི་སྟེང་དུ་དེ་ལ་མིག་གི་ཁོང་དབང་བྱེད་པ་ཉིད་གང་ཡིན་པ་དེ་སྟེ། ནང་ལ་མིག་གི་དབང་པོ་གྲུབ་འགྲོ་དུས་སྐོར་ལ་ཕྱི་རོལ་དུ་རང་ཤུགས་ཀྱིས་མིག་གི་དབང་པོའི་ཡུལ་གཟུགས་གྲུབ་ཡོང་གི་རེད། དེ་ཡིན་དུས་སྐོར་ལ་མིག་གི་དབང་པོའི་གི་ཡུལ་གཟུགས་ལ་དབང་བསྒྱུར་བྱས་པ་ཡིན་དུས་དེ་འདྲའི་དེ་ཚོ་ཚང་མ་ཨ་ནི་གཟུགས་ཀྱི་ཁམས་ཀྱི་མཚན་ཉིད་ལ་འགྲོ་དགོས་རེད་ཟེར་བ་རེད། འོ་ད་འདི་གཟུགས་ཀྱི་ཁམས་ལ་རྒྱས་པར་བཤད་པ་རེད་བ། ད་ས་བཅད་གཉིས་པ་རེད་བ། ས་བཅད་གཉིས་པ་དེ་རེད། དེ་ནས་གཞན་ལ་མཚུངས་པར་སྦྱར་བ། ད་སྒྲ་ཡི་ཁམས། དྲིའི་ཁམས། རོའི་ཁམས། རེག་བྱའི་ཁམས། ཆོས་ཀྱི་ཁམས་དེ་ཚོ། ཆོས་ཀྱི་ཁམས་དེ་ཚོ་ཚང་མ་ལ་དེ་ནས་སྒྲ་ཡི་ཁམས་བྱས། དྲིའི་ཁམས། རོའི་ཁམས། རེག་བྱའི་ཁམས། ཆོས་ཀྱི་ཁམས་དེ་ཚང་མ་ལ་ཨ་ནི་མཚུངས་པ་སྦྱར་སྟངས་གཅིག་པ་གཅིག་རྐྱང་རེད། མཚུངས་པ་འདྲ་འདྲ་སྦྱར་དགོས་རེད། དཔེ་རིགས་པ་ཅན་ད་བྱས་བྱས་པ། དེ་བྱས་ཙང་དེ་ཡིན་དུས་གང་ལ་གཟུགས་ཀྱི་ཁམས་ཇི་ལྟ་བ་བཞིན་དུ་ཟེར་ན། དཔེར་ན་གཟུགས་ཀྱི་ཁམས་ཀྱི་མཚན་ཉིད་བཤད་པ་ག་འདྲའི་བཤད་པ་ནང་བཞིན་སྒྲ་ཡི་ཁམས་ལ་སྦྱར་རྒྱུ་རེད། ད་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། གཟུགས་ཀྱི་ཁམས་ཀྱི་མཚན་ཉིད་ཇི་ལྟ་བ་བཞིན། གཟུགས་ཀྱི་ཁམས་ལ་མཚན་ཉིད་ག་འདྲའི་བཤད་པ་ནང་བཞིན། ཨ་ནི་སྒྲ་ཡི་ཁམས་ལ་ཡང་མཚན་ཉིད་དེ་འདྲས་བཤད་དགོས་རེད། དྲིའི་ཁམས་ལ་ཡང་མཚན་ཉིད་དེ་འདྲས་བཤད་དགོས་རེད། རོ་ཡི་ཁམས་ལ་ཡང་མཚན་ཉིད་དེ་འདྲས་བཤད་དགོས་རེད། རེག་བྱའི་ཁམས་ལ་ཡང་མཚན་ཉིད་དེ་འདྲས་བཤད་དགོས་རེད། ཆོས་ཀྱི་ཁམས་ཀྱི་མཚན་ཉིད་ཡང་ཨ་ནི་སྔར་བཤད་པ་དེ་ནང་བཞིན་སྦྱར་དགོས་རེད་ཟེར་བ་རེད། དེ་སྦྱར་སྟངས་གཅིག་པ་གཅིག་རྐྱང་རེད། ད་དེ་འདྲའི་ག་ཚོད་མིག་གང་མིག་གི་མིག་ཟེར་རེད། མིག་ཟེར་ཚབ་ཏུ་བརྗོད། མིག་གང་གིས་གཟུགས་གང་མཐོང་བར་གྱུར་པ་ཟེར་ན། ད་རྣ་བ་གང་གིས་སྒྲ་གང་ཐོས་པར་གྱུར་པ་དང་ཐོས་པ་དང་ཟེར་ཅིག་དེ་འདྲ་རེད། དེ་ནས་དེ་ལ་མིག་གི་ཁམས་དབང་བྱེད་པ་ཉིད་གང་ཡིན་པ། དེ་ལ་རྣ་བའི་ཁམས་དབང་བྱེད་པ་གང་ཡིན་པ་ཟེར་སྦྱར་རེ་རེད། གཅིག་སྦྱར། དེ་ནས་ད་དེ་ནས་དེ་ནང་བཞིན་གྱི་དེ་ནས་དེ་རེད་བ། ག་སོ་རེད། རྣ་བ་དེ་སྣ་གང་གིས་དྲི་གང་སྣོམ་པར་གྱུར་པ་དང་སྣོམ་པར་གྱུར་པ་དང་སྣོམ་པ་དང་། དེ་ལ་དེ་ནས་སྣའི་ཁམས་ཀྱི་དབང་བྱེད་པ་གང་ཡིན་པ་གཟུགས་ཀྱི་ཁམས་ཀྱི་མཚན་ཉིད་ཟེར་སྦྱར་རེ་རེད། ཨོ་དེ་ནང་བཞིན་ཚང་མ་ལ་སྦྱར་འགྲོ་གི་རེད་ཟེར། གཅིག་པ་གཅིག་རྐྱང་སྦྱར་རེད། གཅིག་པ་སྦྱར་རེ་རེད། ད་འདི་བར་དུ་ག་རེ་བཤད་པ་རེད་ཟེར་དུས་གོ་ན། ད་ཡུལ་གྱི་དེ་ག་སོ་རེད། ཡུལ་གྱི་ཁམས་དྲུག་གི་མཚན་ཉིད་བཤད་པ་རེད། ཡུལ་གྱི་ཁམས་དྲུག་གི་མཚན་ཉིད་བཤད་པ་ཡིན་ཟེར་གྱི་རེད། ད་དེ་ནས་ཁམས་18ནང་ནས་ག་རེ་བཤད་པ་རེད། ཁམས་18ནང་ནས་རྣམ་ཤེས་ཀྱི་ཁམས་དྲུག་ལྷག་ཡོད་རེད། རྣམ་ཤེས་ཁམས་དྲུག་ལྷག་ཡོད་རེད་བ། ད་རྣམ་ཤེས་ཁམས་དྲུག་བཤད་དུས་གོ་རྣམ་ཤེས་ཁམས་དྲུག་གི་མཚན་ཉིད་བཤད་པ་ལ་ཡང་དོན་ནང་གསེས་ས་བཅད་གཉིས་ཡོད་རེད། མིག་གི་རྣམ་ཤེས་ལ་རྒྱས་པར་བཤད། གཞན་ལ་མཚུངས་པར་སྦྱར་བ་གཉིས་ཡོད་པའི་ནང་ནས། དང་པོ་མིག་གི་རྣམ་ཤེས་ལ་རྒྱས་པར་བཤད་པ་རེད། མིག་གི་རྣམ་ཤེས་ལ་རྒྱས་པར་བཤད་པ། རྒྱས་པར་བཤད་པ་ལ་དྲི་བ་དང་ལན་གཉིས་ཡོད་པ་ན་དང་པོ་དྲི་བ་ནི་ཟེར། མིག་གི་རྣམ་པར་ཤེས་པའི་ཁམས་ཀྱི་མཚན་ཉིད་ཅི་གང་ཞེ་ན་སྟེ། ཨ་ནི་མིག་གི་རྣམ་ཤེས་ཀྱི་ཁམས་ཀྱི་མིག་གི་རྣམ་ཤེས་ཁམས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ག་རེ་རེད་དྲིས་པ་རེད། ག་རེ་རེད་དྲིས་པ་རེད་བ། ད་འདི་ལ་ལན་འདི་སྤྲད་པ། ལན་འདི་སྤྲད་པ། ལན་སྤྲད་པ། ལན། གཉིས་པ་ལན་བཤད་དགོས་རེད། དེ་ལན་འདི་སྤྲད་དགོས་རེད། དེ་ནས་རྟེན་མིག་དང་དམིགས་པ་གཟུགས་དག་གི་གཟུགས་སུ་སྣང་བའི་རྣམ་པར་རིག་པ་གང་ཡིན་པ་སྟེ་ཟེར། དེ་མཉམ་དུ་བསྡོམས་ནས། རྟེན་མིག་དང་གཟུགས། རྟེན་མིག་དང་དམིགས་པ་གཟུགས་གཉིས་ཀྱི་གཟུགས་སུ་སྣང་བའི་རྣམ་པར་རིག་པ་གང་ཡིན་པ་དེ་སྟེ་ཟེར། ད་སྟེ། སྟེ་ཟེར། ད་སྟེ་འདི་མཉམ་དུ་བསྡོམས་ནས་འགྲོ། འདི་མཉམ་དུ་བསྡོམས་ནས་འགྲོ་ཡ་རེད། འགྲོ་ཡ་རེད། འགྲོ་ཡ་རེད་དེ་བར་དེ། བྱས་ཙང་དེ་ཡིན་དུས་གང་ལ། གཟུགས་མཐོང་མཁན་གྱི་མིག་གི་རྣམ་ཤེས་འདས་པ་དང་། གཟུགས་མཐོང་མཁན་གྱི་མིག་གི་རྣམ་ཤེས་ད་ལྟར་བ། ད་ལྟ་བ་ཁོ་རང་དེ་མིག་གི་རྣམ་ཤེས་ཡིན་ཙང་དེ་ནི། མིག་གི་རྣམ་ཤེས་ཡིན་ཙང་འཛིན་པའི་དོན་དག་ཚང་བསྡད་པ་རེད། འཛིན་པའི་དོན་དག་ཚང་བསྡད་པ་རེད། ཚང་བ་དང་གཅིག་བྱས་ཙང་རྟེན་དེ་རེད་བ། རྟེན་མིག་དང་ དམིགས་པ་གཟུགས་ཀྱི་གཟུགས་སུ་སྣང་བའི་རྣམ་པར་རིག་པ་གང་ཡིན་པ་སྟེ་ཟེར་བ་ད། དེ་ནས་བདག་རྐྱེན་མིག་དང་བདག་རྐྱེན་མིག་གི་དབང་པོ་དང་དམིགས་རྐྱེན་གཟུགས་ལ་བརྟེན་ནས་གཟུགས་མཐོང་མཁན་གྱི་མིག་གི་རྣམ་ཤེས་འདས་པ་དང་། གཟུགས་མཐོང་མཁན་གྱི་མིག་གི་རྣམ་ཤེས་ད་ལྟ་བ་གཉིས་པོ་ཁོ་རང་མིག་གི་རྣམ་ཤེས་རང་ཡིན་ཙང་ཨ་ནི་འཛིན་ཞེས་པའི་དོན་དག་དེ་ཚང་བསྡད་ཡོད་རེད། བྱས་ཙང་ཁོ་མིག་གི་རྣམ་པར་ཤེས་པའི་ཁམས་ཡིན་ཟེར་བ་རེད། ཡ་དེ་བཤད་ནས། རྟེན་མིག་དང་དམིགས་པ་གཟུགས་ཀྱི་གཟུགས་སུ་སྣང་བའི་རྣམ་པར་རིག་པ་གང་ཡིན་པ་དེ་སྟེ་ཟེར་བ་རེད། དེ་བྱས་ད་དེ་སྡོམ་སྟེ་ཨ་ནི་བྱེད་དུས་ག་ལ། བདག་རྐྱེན་མིག་གི་དབང་པོ་དང་དམིགས་རྐྱེན་གཟུགས་ལ་བརྟེན་ནས་ཨ་ནི་འདས་པའི་གཟུགས་མཐོང་བའི་འདས་པའི་མིག་ཤེས་དང་། ད་ལྟར་བའི་གཟུགས་མཐོང་བའི་ད་ལྟར་བའི་མིག་ཤེས་གཉིས་པོ་ཁོ་རང་མིག་གི་རྣམ་ཤེས་ཡིན་ཙང་ཨ་ནི་སེམས་འཛིན་ཉེར་སྤྱོད་འཛིན་ཞེས་པའི་དོན་དག་ཚང་བསྡད་ཡོད་རེད། ཚང་བ་ཡིན་ཙང་ཨ་ནི་མིག་གི་རྣམ་པར་ཤེས་པའི་ཁམས་ཡིན་ཟེར་བ་རེད། དེ་འདྲ་བྱས། ཨ་ནི་དེའི་ས་བོན་བཞག་པ་དང་། དེའི་ས་བོན་བཞག་པ་དང་ཟེར་དུས་ག་ལ། མིག་གི་རྣམ་ཤེས་དེའི་ས་བོན་ད་ལྟར་གྱི་ད་ལྟའི་ཀུན་གཞིའི་སྟེང་དུ་བཞག་བཞག་པ་ཡིན་མཁན། མ་འོངས་པ་ན་མིག་གི་རྣམ་ཤེས་དུ་གྱུར་འགྲོ་མཁན་དེ་ཡང་མིག་གི་རྣམ་ཤེས་ཁམས་རེད་ཟེར་བ་རེད། ཡ་ད་ང་ཚོ་ཡང་བསྐྱར་བསྡུ་ན་རྟེན་མིག་དང་དམིགས་པ་གཟུགས་ཀྱི་གཟུགས་སུ་སྣང་བའི་རྣམ་པར་རིག་པ་གང་ཡིན་པ་སྟེ་ཟེར་སྡོམ་ནས་ཏེ། ཨ་ནི་དེ་རེད་ཁ་སོ། བདག་རྐྱེན་མིག་གི་དབང་པོ་དང་། དམིགས་རྐྱེན་གཟུགས་གཉིས་ལ་བརྟེན་ནས་ཨ་ནི་འདས་པའི་གཟུགས་མཐོང་མཁན་གྱི་འདས་པའི་རྣམ་ཤེས་དང་། ད་ལྟར་བའི་གཟུགས་མཐོང་མཁན་གྱི་ད་ལྟར་བའི་རྣམ་ཤེས་གཉིས་བྱུང་བ་རེད། རྣམ་ཤེས་གཉིས་པོ་ཁོ་རང་དེ་ནི་མིག་གི་རྣམ་པར་ཤེས་པ་རང་ཡིན་ཙང་ཨ་ནི་ཉེར་སྤྱོད་འཛིན་ཞེས་པའི་སེམས་འཛིན་པའི་དོན་དག་དེ་ཚང་བསྡད་ཡོད་རེད། བྱས་ཙང་མིག་གི་རྣམ་ཤེས་ཁམས་ཡིན་ཟེར་བ་རེད། ཨ་ནི་དེའི་ས་བོན་བཞག་པ་སྟེ། ཨ་ནི་མིག་གི་རྣམ་ཤེས་ཀྱི་ས་བོན་ད་ལྟའི་ཀུན་གཞིའི་སྟེང་དུ་བཞག་བཞག་པ་ཡིན་མཁན། མ་འོངས་པ་ན་མིག་ཤེས་སུ་གྱུར་འགྲོ་མཁན་དེ་ཡང་མིག་གི་རྣམ་ཤེས་ཁམས་ཡིན་ཟེར་བ། ད་ས་བོན་ཁོ་རང་མིག་གི་རྣམ་ཤེས་ལ་བཞག་སོང་བ་རེད། ཨ་ནི་རྣམ་པར་ཤེས་པ་རྣམ་པར་སྨིན་པའི་ཀུན་གཞི་རྣམ་པར་ཤེས་པ་གང་ཡིན་པ་དེ་སྟེ། སྟེ་ཟེར་བ། ད་ཁ་སང་ད་གིན་སྔོན་མ་དང་འགྲོ་སྟངས་གཅིག་པ་རེད། ཨ་མའི་མངལ་དུ་སྐྱེ་བ་ལེན་མ་ཐག་ཏུ་ཀུན་གཞི་རྣམ་ཤེས་གྲུབ་ཡོད་རེད། དེ་འདྲའི་ཀུན་གཞི་རྣམ་ཤེས་དེ་མིག་གི་རྣམ་ཤེས་ཀྱི་རྒྱུ་བྱེད་པའི་ཆ་ནས་མིག་གི་རྣམ་ཤེས་ཀྱི་ཁམས་ཡིན་ཟེར་བ་རེད། མདོར་ན་དེ་ཚོ་ཚང་མ་མཚན་ཉིད་ཟུར་བཞི་པོ་ཚང་མ་མིག་གི་རྣམ་པར་ཤེས་པའི་ཁམས་ཀྱི་མཚན་ཉིད་ཡིན་ཟེར་བ་རེད། མིག་གི་རྣམ་པར་ཤེས་པའི་ཁམས་ཀྱི་མཚན་ཉིད་བཤད་པ་རེད། ད་བྱས་ཙང་མིག་གི་རྣམ་པར་ཤེས་ཁམས་ལ་ཨ་ནི་མཚན་ཉིད་རྒྱས་པར་བཤད་པ་རེད། ད་ས་བཅད་གཉིས་པ་ག་རེ། གཞན་ལ་མཚུངས་པ་སྦྱར་གྱི་ཡོད་རེད། གཞན་ལ་མཚུངས་པ། དཔེར་ན་ད་རྣ་བའི་རྣམ་པར་ཤེས་པའི་ཁམས། སྣའི་རྣམ་པར་ཤེས་པའི་ཁམས། ལྕེའི་རྣམ་པར་ཤེས་པའི་ཁམས། ལུས་ཀྱི་རྣམ་པར་ཤེས་པའི་ཁམས། ཡིད་ཀྱི་རྣམ་པར་ཤེས་པའི་ཁམས། འདི་ཚོ་ལ་མཚུངས་པ་སྦྱར་རེད། དེ་ནི་ས་བཅད་གཉིས་པ། ས་བཅད་གཉིས་པ་གཞན་ལ་མཚུངས་པ་སྦྱར་བ་ནི་ཟེར་བ་རེད། གཞན་ལ་མཚུངས་པ་སྦྱར་བ་ནི། ཨ་ནི་མིག་གི་རྣམ་པར་ཤེས་པའི་ཁམས་ཀྱི་མཚན་ཉིད་ཇི་ལྟ་བ་བཞིན་དུ་ཟེར་ན། ཨ་ནི་གོང་དུ་མིག་གི་རྣམ་ཤེས་ཀྱི་ཁམས་ལ་མཚན་ཉིད་བརྒྱད་པོ་ག་འདྲས་བཤད་པ་ནང་བཞིན། ཨ་ནི་ཁ་སྤོས་ནས་རྣ་བའི་རྣམ་པར་ཤེས་པའི་ཁམས་དང་། སྣའི་རྣམ་པར་ཤེས་པའི་ཁམས་དང་། ལྕེའི་རྣམ་པར་ཤེས་པའི་ཁམས་དང་། ལུས་ཀྱི་རྣམ་པར་ཤེས་པའི་ཁམས་དང་། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་མཚན་ཉིད་ཀྱང་དེ་ནང་བཞིན་སྦྱར་དགོས་པ་ཡིན་ཟེར་བ་རེད། ད་སྦྱར་སྟངས་གཅིག་པ་གཅིག་རྐྱང་རེད། ག་སོ་རེད། རྟེན་མིག་དང་གཟུགས་ཟེར་ཚབ་ལ་དཔེར་ན་རྣ་བ་ལ་སྦྱར་བ་ཡིན་ན། རྟེན་རྣ་བ་དང་སྒྲ། རྟེན་རྣ་བ་དང་དམིགས་པ་སྒྲ་གཉིས་ཀྱིས་དེ་ནི། སྒྲ་གཉིས་ཀྱིས་དེ་ནི། སྒྲ་རུ་སྣང་བའི་རྣམ་པར་རིག་པ་གང་ཡིན་པ་དང་། དེའི་ས་བོན་བསགས་པ་དང་རྣམ་པར་སྨིན་པའི་ཀུན་གཞི་རྣམ་པར་གང་ཡིན་པ་དེ། དེ་ནི་རྣ་བའི་རྣམ་པར་ཤེས་པའི་ཁམས་ཀྱི་མཚན་ཉིད་སུ་འགྲོ་ཡ་རེད། གཅིག་པ་གཅིག་རྐྱང་རེད། དེ་དོན་དག་དང་ཁ་སྤོས་ན་གཅིག་པ་གཅིག་རྐྱང་རེད། ད་དེ་ནི་གཉིས་པ་སྣ་ལ་ཡོད་རེད་བ། རྟེན་སྣ་དང་དམིགས་པ་དྲི་དག་གིས། དྲི་རུ་སྣང་བའི་རྣམ་པར་རིག་པ་གང་ཡིན་པ་དང་། དེའི་ས་བོན་བཞག་པ་རྣམ་པར་སྨིན་པའི་ཀུན་གཞི་རྣམ་པར་ཤེས་པ་གང་ཡིན་པ་དེ། དེ་ནི་གང་ཡིན་པ་དེ། སྣའི་རྣམ་པར་ཤེས་པའི་ཁམས་ཀྱི་མཚན་ཉིད་དོ་ཟེར་བ་རེད། ད་དེ་ནི་ལྕེ་ལས་རེད་བ། ལྕེ་ལས་དུས་ག་ལ། དེ་ནས་རྟེན་ལྕེ་དང་དམིགས་པ་རོ་དག་གིས། རོ་དག་གིས། ཨ་ནི་རོ་རུ་སྣང་བའི་རྣམ་པར་རིག་པ་གང་ཡིན་པ་དང་། དེའི་ས་བོན་བསགས་པ་དང་རྣམ་པར་སྨིན་པ་ཀུན་གཞི་གང་ཡིན་པ་དེ། ཨ་ནི་ལྕེའི་རྣམ་པར་ཤེས་པའི་ཁམས་ཀྱི་མཚན་ཉིད་དོ་ཟེར་རྒྱུ་རེད། ད་ལུས་ལས་ལུས། ཨ་ནི་རྟེན་ལུས་དང་དམིགས་པ་རེག་བྱ་དག་གིས། རེག་བྱ་རུ་སྣང་བའི་རྣམ་པར་རིག་པ་གང་ཡིན་པ་དང་། དེའི་ས་བོན་བསགས་པ་དང་ རྣམ་པར་སྨིན་པའི་ཀུན་གཞི་རྣམ་པར་ཤེས་པ་གང་ཡིན་པ་དེ། དེ་ནི་ལུས་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་མཚན་ཉིད་ཡིན་ཟེར་རྒྱུ་རེད། ད་དེ་ནི་ཡིད་ཀྱི་རྣམ་ཤེས་འདུག་བ། ཨ་ནི་རྟེན་ཡིད་དང་དམིགས་པ་ཆོས་དག་གིས། ཆོས་སུ་སྣང་བའི་རྣམ་པར་རིག་པ་གང་ཡིན་པ་དང་དེའི་ས་བོན་བསགས་པ་དང་རྣམ་པར་སྨིན་པ་ཀུན་གཞིའི་རྣམ་པར་གང་ཡིན་པ་དེ། ཨ་ནི་ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་མཚན་ཉིད་དུ་ཟེར་འགྲོ་ཡ་རེད། སྦྱར་ཡ་དེ་བྱས་ཙང་སྦྱར་ཡ་རེད་ཟེར། ཨ་ནི་མཚུངས་པ་སྦྱར་བ་རེད། བྱས་ཙང་དེ་ཡིན་དུས། མིག་གི་རྣམ་པར་ཤེས་པའི་ཁམས་ཀྱི་མཚན་ཉིད་ཇི་ལྟ་བ་བཞིན་དུ་སྟེ། མིག་གི་རྣམ་པར་ཤེས་པའི་ཁམས་ཀྱི་མཚན་ཉིད་རྒྱས་བཤད་གོང་དུ་བཤད་པ་དེ་ནང་བཞིན་རིགས་པ་ཁ་སྤོ་ནས་རྣ་བའི་རྣམ་པར་ཤེས་པའི་ཁམས་དང་སྣའི་རྣམ་པར་ཤེས་པའི་ཁམས་དང་། ལྕེའི་རྣམ་པར་ཤེས་པའི་ཁམས་དང་ལུས་ཀྱི་རྣམ་པར་ཤེས་པའི་ཁམས་དང་ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་མཚན་ཉིད་ཀྱང་གོང་དུ་བཤད་པ་དེ་ནང་བཞིན་རྒྱས་པར་ཤེས་དགོས་པ་ཡིན་ནོ་ཟེར་བ། ལགས་སོ།